ཏེ་སྭཱ་ཧཱ། ཏདྱ་ཐཱ། ཨོཾ་བི་ག་ཙི་བི་ག་མ་བི་ག་ཙི་རཱཛ་ས་མུ་ཀ་ཏེ་སྭཱ་ཧཱ། ཏདྱ་ཐཱ། ཨོཾ་བི་ག་ཙི་བི་ག་མ་བི་ག་ཙི་རཱཛ་ས་མུ་ཀ་ཏེ་སྭཱ་ཧཱ། ཏདྱ་ཐཱ། ཨོཾ་བི་ག་ཙི་བི་ག་ཙི་མ་བི་ག་ཙི་རཱཛ་ས་མུ་ཀ་ཏེ་སྭཱ་ཧཱ། དགེ་བ་འདི་ཡིས་མྱུར་དུ་བདག། སངས་རྒྱས་སྨན་བླ་འགྲུབ་གྱུར་ནས། འགྲོ་བ་གཅིག་ཀྱང་མ་ལུས་པ། དེ་ཡི་ས་ལ་འགོད་པར་ཤོག། སེམས་ཅན་ནད་པ་ཇི་སྙེད་པ། མྱུར་དུ་ནད་ལས་ཐར་གྱུར་ཅིག། འགྲོ་བའི་ནད་རྣམས་མ་ལུས་པ། རྟག་ཏུ་འབྱུང་བ་མེད་པར་ཤོག། ཚེ་ལོ་100་ཐུབ་ཅིང་700་མཐོང་བ་དང་། ཚེ་རིང་ནད་མེད་བདེ་སྐྱིད་ཕུན་སུམ་ཚོགས། ཐེག་པ་མཆོག་ལ་ངེས་པར་འབྱུང་གྱུར་པའི། བཀྲ་ཤིས་དེས་ཀྱང་དེང་འདིར་བདེ་ལེགས་ཤོག། འོ་ཐུགས་རྗེ་ཆེ། ད་དེ་ནས་ང་དང་ད་རྒྱལ་སྲས་ལག་ལེན། དེ་ནས་ང་དང་ད་མདང་ཁར་ཆ་འཇག་གི་བ་ལ་ང་དང་ཞུན་ཅིག་ན་ཡིན་ནོག་ཉུང་ཉུང་བཅོས་ཏེ་ང་དང་གོ་བདེ་པོ་བཅོས་ཏེ་རེད་བ། སོང་པ་སང་ད་དག་ས་མི་ནཊ་5་ཞིག་འདུག་ག་རེ་དགུ་ཆ་སོང་པ་སང་ང་དང་ད་མདང་ང་དང་ཅི་ཞུས་པིན་ཟེར་མཁན་པོ་ང་དང་དེ་རིང་བསྐྱར་དུ་ཅིག་ཞུས་བཏང་ན། དེ་ནས་མདང་ང་དང་ཁྱེར་ཏེ་ན་ང་དང་ཤོ་ལོ་ཀ་གཉིས་གཞུང་དོན་ད་དངོས་སུ་མདང་འགོ་བཙུགས་ཏེ་ནོག་ཤོ་ལོ་ཀ་གཉིས་མདང་བཤད་དེ་ནོག་མདང་ཡིན་ན་ཁྱེར་ཏེ་ན་ང་དང་དེ་ནས་དལ་འབྱོར་རྙེད་པར་དཀའ་བ་ཟེར་ཏེ་ང་དང་དག་ས་ཐོབ་སྟེ་ཡོད་མཁན་ནི་དེ་ནས་ཅིག་གི་མི་ལུས་པོ་ཁྱེར་ཏེ་ན་མི་ལུས་ནང་ནས་ཀྱང་དེ་ནས་ཅིག་གི་མི་ལུས་རིན་པོ་ཆེ་ཧ་ལ། ང་དང་དག་ས་མི་ལུས་རིན་པོ་ཆེ་ཟེར་ཏེ་ཞུ་བ་མི་རུག་ག་ངས་མདང་མ་ཞུས་ས། ང་དང་མི་ལུས་རིན་པོ་ཆེ་ཟེར་ཏེ་པྲེ་ཤེས་སྒྲ་སྦྱར་དགོས་ཤེས་སི་རྒྱུ་མཚན་ཅི་ཡིན་ནོག་ཟེར་ན་ང་དང་དེ་ནས་ཅིག་མི་གཞན་ཚང་མི་ལུས་བཙན་པོ་བ་མི་ལུས་འབྱོར་པོ་ཞེས་ཟེར་སྤྱིར་ད་འཛམ་བུ་གླིང་ན་མི་མང་པོ་ཡོད་ཀྱག་པ་མ་ནི་མི་མང་པོ་ཡོད་ཀྱག་ཡིན་ན་ཡང་ང་དང་མི་ལུས་རིན་པོ་ཆེ་ཟེར་ཏེ་སྒྲ་ཅི་ཐོབ་སྟེ་ནོག་ཟེར་ན་ང་དང་ཆོས་སྒྲུབ་ཅེས་སི་ཕི་ཡ་མཐུན་རྐྱེན་ཅི་ཚང་མ་ཚང་སྟེ་ཡོད་དེ་ནོག་ག་སོང་པ་སང་དེའི་ཞེས་ཏེ་ང་དང་དག་ས་མིའི་མིང་ང་མི་ལུས་རིན་པོ་ཆེ་ཟེར་ཏེ་ཟེར་འདུག་ག་ང་དང་མི་ལུས་སུ་མ་རྩ་ཆེན་པོ་ཡིན་ནོག་སོང་པ་སང་མ་ནི་ཐོབ་དཀའ་བ་ཐོབ་སླ་བ་རེད་བ། ཅི་ཟེར་ང་དང་ཐོབ་ཅེས་པོ་མ་དཀའ་མོ་ཡིན་ནོག་མ་ནི་ཅིག་གི་ཚོགས་བསགས་སྒྲིབ་པ་སྦྱང་འོ་ད་དེ་ནི་ཅིག་གི་ཚུལ་ཁྲིམས་རྣམ་པར་དག་པ་དེ་ནི་ཅིག་གི་སྲུང་བ་ལ་བརྟེན་ཏེ་ང་དང་མི་ལུས་པོ་དེ་མ་ནི་ང་དང་ཐོབ་ཅེས་མེད་དེ་ནོག་སོང་པ་སང་ད་ལན་ཐོབ་པའི་དུས་དེ་ལ་ང་དང་སྣང་མེད་ལ་མ་འདུག་ས་དེ་ནི་ཅིག་གི་ད་བར་བར་ལ་ཟེར་ན་རེ་ང་དང་ཆོས་པོ་ད་རྒྱུན་ཆད་མེད་པ་མཛད་དགོས་ཤེས་པོ་མ་ཁག་ཆེན་ཤོས་དེ་ནོག་ག་ད་ང་དང་དལ་འབྱོར་གྲུ་ཆེན་རྙེད་དཀའ་ཐོབ་དུས་འདིར། བདག་གཞན་འཁོར་བའི་མཚོ་ལས་བསྒྲལ་བྱའི་ཕྱིར། ཉིན་དང་མཚན་དུ་གཡེལ་བ་མེད་པར་ཉིན་མཚན་བསྒོམ་པ་རྒྱལ་སྲས་ལག་ལེན་ཡིན་གསུངས་འདུག་ག་དལ་བ་ཟེར་ཅེས་པོ་ད་མི་ཁོམ་པའི་གནས་བརྒྱད་ལས་བྲལ་སོང་བས་ན་དལ་བ། དག་ས་ང་དང་ཆོས་སྒྲུབ་པ་ལ་ཁོམ་སྟེ་ནོག་ག་དལ་ཏེ་ནོག་ག་འབྱོར་བ་ཟེར་ཅེས་པོ་ད་རང་འབྱོར་ལྔ་དང་གཞན་འབྱོར་ལྔ་ཆོས་སྒྲུབ་ཅེས་ལ་མཐུན་རྐྱེན་10་ཞིག་དགོས་ས་ཀྱག་དེ་ནི་ང་དང་ཚང་སྟེ་ཡོད་དེ་ནོག་ག་མདང་ཞུས་ཚར་ཏེ་ནོག་ག་དལ་འབྱོར་གྱི་མི་ལུས་རིན་པོ་ཆེ་བོ་གྲུ་དང་འདྲ་བ་ཡིན་ནོ་གསུངས་འདུག་ག་དེ་ལྟ་བུའི་དེ་ནི་ཅིག་གི་དལ་འབྱོར་གྱི་མི་ལུས་རིན་པོ་ཆེ་རྙེད་དཀའ་བ་ཡིན་པ་ཐོབ་དཀའ་བ་ཡིན་པ། ཐོབ་པར་དཀའ་ན་ཡང་ད་ད་ལན་དེ་ནི་ཅིག་གི་ཚོགས་བསགས་སྒྲིབ་པ་སྦྱང་བ་ལ་སོགས་པའི་ཚུལ་ཁྲིམས་སྲུང་བ་ལ་བརྟེན་ཏེ་དག་ས་ང་དང་ཐོབ་སྟེ་ཡོད་མཁན་པོ་ད་ཐོབ་སྟེ་ང་དང་ཅི་ཅོ་དགོས་ས་ནོག་ཟེར་ན། བདག་གཞན་རང་དང་སེམས་ཅན་གཞན་སེམས་ཅན་ཐམས་ཅད་དེ་ནི་ཅིག་གི་ཁམས་གསུམ་འཁོར་བའི་དེ་ནི་ཅིག་གི་སྡུག་བསྔལ་གྱི་རྒྱ་མཚོ་ལས་དེ་ནི་ཅིག་གི་བསྒྲལ་ཅེས་སི་ཕི་ཡ་ད་ཉིན་མཚན་དབྱེ་བ་མེད་པ། འོ་ད་ཅིག་གི་ཉི་མ་དང་མཚན་མོ་ཟེར་ཏེ་ཡ་ཕེས་མཛད་དེ་མ་བཞུགས་ས་ཉིན་མཚན་མེད་པ་ང་དང་ཆོས་མཛད་དགོས་ས་ནོག་ཞུས་ཏེ་ནོག་ཆོས་དེ་ཡང་དེ་ནི་ཅིག་གི་ད་མདོར་བསྡུས་ཏེ་ནི་ཞུས་ན་མདོར་ན་ཆོས་ནི་མདོར་ན་མི་འཚེ་བ་གསུངས་ཏེ་འདུག་ག་སེམས་ཅན་ལ་གནོད་པ་མ་བཅོ་ན་དེ་ནི་ཅིག་གི་ང་དང་ཆོས་གསུངས་ཏེ་ནོག་ག་དག་ས་ཚགས་པ་ང་དང་སེམས་ཅན་ལ་གནོད་པ་བཅོ་ཡིན་འདུག་ག་ནི་བཞག་སྟེ་རེད་བ། ང་དང་སེམས་ཅན་ཚང་མས་ང་དང་དག་ས་ཚགས་པ་སེམས་ཅན་ལ་གནོད་པ་བཅོ་ཡིན་ཅིག་ནང་འདུག་སྟེ་ཅི་འདུག་ག་མ་ནི་སེམས་ཅན་ལ་གནོད་པ་བཅོ་ཡིན་ས་དེ་གཏུབ་ཡིན་ཟ་ཡིན་འདུག་ག་ནི་བཞག་སྟེ་ང་དང་རྣམ་སྨིན་དེ་གི་བཞག་སྟེ་ང་དང་ནད་ཡམས་ག་ཟུག་ཞིག་ཡོང་སྲིད་འདུག་ང་དང་ད་དེ་ནད་ཡམས་དེ་སེལ་དགོས་ན་ཆོས་པོ་ང་དང་སེམས་ཅན་སྤྱི་མཐུན་གྱི་དེ་ནི་ཅིག་ཆོས་སྒྲུབ་དགོས་ཤེས་ཟིན་ཅི་འདུག་ག་སེམས་ཅན་རེ་རེ་གཉིས་གཉིས་ཆོས་སྒྲུབ་ན་ཡོང་ཅི་མིན་ཅི་འདུག་ག་ང་དང་ཚང་མས་ཆོས་སྒྲུབ་སྟེ་དེ་ནི་ཅིག་གི་ད་ནད་ཡམས་དེ་ལས་གྲོལ་ཅེས་སི་ཕི་ཡ་ཆོས་པོ་གཞན་ཕན་བྱང་ཆུབ་ཀྱི་སེམས་བསྐྱེད་མཛད་དེ་ཆོས་ཀུན་ད་དུས་རྒྱུན་ཆད་མེད་པ་ད་ནི་ཕ་ལ་ཡང་ང་དང་སྒྲུབ་པའི་ཅིག་ནང་འདུག་དགོས་ཤེས་ཡིན་ཅི་འདུག་ག་དེའི་ད་ང་དང་ཞུ་ཚར་ཏེ་ནོག་ག་ཉིན་མཚན་བསྒོམ་པ་རྒྱལ་སྲས་ལག་ལེན་ཡིན། གཉིས་དེ་ནས་ཕ་ཡུལ་སྤོང་བ། ཕ་ཡུལ་སྤང་དགོས་ས་ནོག་ཟེར་མཁན་པོ་ང་དང་མདང་ཞུས་ཏེ་ནོག་ག་གཉེན་གྱི་ཕྱོགས་ལ་འདོད་ཆགས་ཆུ་ལྟ་བུ། དགྲ་ཡི་ཕྱོགས་ལ་ཞེ་སྡང་མེ་ལྟ་བུ། བླང་དོར་བྱེད་པའི་གཏི་མུག་མུན་ནག་ཅན། ཕ་ཡུལ་སྤོང་བ་རྒྱལ་སྲས་ལག་ལེན་ཡིན། ད་ཕ་ཡུལ་ལ་འདུག་སོང་ན་དེ་ནས་ཅིག་གིས་ད་དེ་ལ་དེ་ནས་རང་གི་གཉེན་ཉེ་བོ་ཀུན་ལ་དེ་ནས་འདོད་ཆགས་ཀྱི་སེམས་སྐྱེ་ཅེས། རང་གི་དགྲ་མི་མཐུན་མཁན་ཀུན་ལ་དེ་ནས་ཅིག་གིས་ད་ཁྱིམ་མཚེས་ཡིན་འགྲོ་ད་ཅི་ཡིན་ནོ་དེ་ཀུན་ལ་དེ་ནས་ཅིག་གིས་སྡང་བའི་སེམས་ཁོང་ཁྲོའི་སེམས་སྐྱེ་བ་ལ་སོགས་པ་རེད་བ། དེ་ན་ནང་བཞིན་དེ་ནས་ཅིག་གིས་བླང་དོར་བརྗེད་བྱ་འདུག་ང་དང་ཡུལ་ལ་འདུག་ན་བླང་བྱ་དགེ་བ་ཅི་ཡིན་དགེ་བ་བཅུ་ཅི་ཡིན་ཟེར་མཁན་དེ་ནས་བརྗེད་བྱ་ཅེས། སྡིག་པ་བསགས་འདུག་ཅེས། མི་དགེ་བ་10་སྤང་དགོས་ས་ནོག་ཟེར་མཁན་པོ་ཤེས་བཞིན་དུ་ང་དང་སྤང་མ་ཤེས་ས། ང་དང་ལུས་ཆ་རུ་བ་མུན་དྲེག་ཞིག་ན་འདུག་མཁན་ཙོགས་ཆ་རུ་བ་ཡུལ་ལ་འདུག་སོང་ན་སོང་པ་སང་ཕ་ཡུལ་བོ་སྤང་དགོས་ས་ནོག་གསུངས་ཏེ། ད་ཕ་ཡུལ་སྤང་བར་བྱེད་པ་ལ་རབ་འབྲིང་ཐ་གསུམ་ཅིག་དང་ཞུ་སོང་ང་། རབ་པོ་ཁྱེར་ཏེ་ན་ད་རྗེ་བཙུན་མི་ལ་རས་པ་ལྟ་བུ་ད་ཚེ་གཅིག་ལུས་གཅིག་ལ་སངས་རྒྱས་ཐུབ་ཅེས། འོ་ད་དེ་ནས་ཅིག་གི་ང་དང་དེ་ནས་ཅིག་གི་རི་ཁྲོད་ལ་དེ་ནས་ཅིག་གི་ད་སྒོམ་ལ་ཕེབས་ཅེས་ཀུན་ཡིན་ནོག་པ། ད་དེ་ཀུན་ང་དང་དཀགས་པོ་ཡིན་ནོག་ཉན་ན་མ་ནོག་པ། ད་ཉན་ན་མ་ནོག་ཟེར་ན་མཛད་ད་མཛད་མཁན་ཡོད་དེ་ནོག་པ། དང་དེ་རིང་དུས་ལ་ད་དེ་མ་བྱུང་ན་འབྲིང་པོ་ཁྱེར་ཏེ་ན་ང་དང་ད་ཅིག་གི་མི་ཚེ་གང་པོའི་རིང་ལ་དེ་ནས་ཅིག་གི་གྲྭ་པ་ཅོ་ཅེས་བཙུན་མ་ཅོ་ཅེས་རེད་བ། གནས་དབེན་པ་ལྟ་འདི་ཆོས་ལ་ཅོ་ཅེས་པོ་ད་དེ་འབྲིང་པོ་ཡིན་ནོག་པ། ད་ཐ་མ་བོ་ང་དང་ཅི་ཅོ་དགོས་ས་ནོག་ཟེར་ན་ག་ནས་མེད་ད་ཕ་ཡུལ་སྤངས་ཏེ་ཆ་མ་ནས་མ་ཐུབ་ན་ནི་ད་ང་དང་ཕ་ཡུལ་ལ་འདུག་སྟེ་ཡང་དེ་ནས་ཅིག་གི་ཕ་ཡུལ་གྱི་དེ་ནས་ཅིག་གི་འདོད་ཆགས་ཞེ་སྡང་གཏི་མུག་ལ་སོགས་པ་དེ་ཀུན་ང་དང་སྤང་ཐུབ་དགོས་ས་ནོག་གཙོ་བོ་ད་དེ་སྤང་ཅེས་པོ་ཡིན་ནོག་པ། ངས་མདང་ཞུ་བ་ཙོགས་ལ་ང་དང་ཚེས་བཟང་དུས་བཟང་ཀུན་ནས་ན་དེ་ནས་ཅིག་གི་དུས་རྒྱུན་ཚང་ཙ་པིག་ཞིག་དམིགས་བསལ་བཅོས་ཏེ་རེད་བ། རང་མཆོད་ཁང་ཀུན་ནས་ན་བཞུགས་ཏེ་དེ་ནས་བསྙེན་གནས་སྨྱུང་གནས་བཞུགས་ཅེས་ད་སྡོམ་པ་ཁ་ཏོན་དགེ་སྦྱོར་ཅི་ཞིག་ཡོད་ན་ཡང་མ་ནི་དུས་བཟང་དུས་བཟང་སྐབས་ལ་དེ་ནས་ཕ་ཡུལ་སྤང་ང་ཙོགས་ལ་དེ་ནས་ཅིག་གི་ཁོང་ཁྲོ་མི་སྐྱེ་ཅེས་ཆགས་པ་མི་སྐྱེ་ཅེས་དེ་ལ་གཏི་མུག་འདོད་ཆགས་ཞེ་སྡང་ལ་སོགས་པ་ཅི་ཡང་མ་སྐྱེ་བ། དེ་ནས་རང་ངི་དེ་ནས་ཅིག་ཁང་པའི་ནང་དེ་ནས་མཆོད་ཁང་ནང་འདུག་སྟེ་རེད་བ། ད་དུས་རྒྱུན་དེ་ནས་ཡང་བར་བར་ལ་ང་དང་བསྙེན་གནས་སྨྱུང་གནས་རིགས་ཚུགས་ས་དེ་ག་ཆ་ན་ཞག་མ་གཅིག་གི་ཕའི་ཕ་ཡུལ་སྤངས་ན་རྒྱལ་ལ་སོང་སྟེ་ནོག་ཁྲིམས་སྲུང་སྟེ་ནོག་པ། ང་དང་སྐྱེ་བ་ཕྱི་མ་ལ་ལུས་རྟེན་བཟང་པོ་དང་འབྲས་བུ་བཟང་པོ་ཐོབ་ཅེས་སི་དེ་ང་དང་ཁྲིམས་པོ་དེ་ཟུག་ཞིག་ག་ནས་སྲུང་དགོས་ས་ནོག་ཟེར་ཏེ་ད་དེ་རིང་ངས་སྐབས་པོ་ཞུ་ཅེས་ཡིན། ག་རི་གུ་འདྲ་འདྲ་ཆ་རུ་ཡ། ས་གཞི་སྤོས་ཀྱིས་བྱུགས་ཤིང་མེ་ཏོག་བཀྲམ། རི་རབ་གླིང་བཞི་ཉི་ཟླས་བརྒྱན་པ་འདི། སངས་རྒྱས་ཞིང་དུ་དམིགས་ཏེ་འབུལ་བ་ཡིས། འགྲོ་ཀུན་རྣམ་དག་ཞིང་དུ་སྤྱོད་པར་ཤོག། གུ་རུ་ཡི་དམ་རཏྣ་མཎྜ་ལ་ཀ་ནི་ཡ་ཏཱ་ཡ་མི། སེམས་ཅན་རྣམས་ཀྱི་བསམ་པ་དང་བློ་ཡི་བྱེ་བྲག་ཇི་ལྟ་བ། ཆེ་ཆུང་ཐུན་མོང་ཐེག་པ་ཡི། ཆོས་ཀྱི་འཁོར་ལོ་བསྐོར་དུ་གསོལ། ཐབས་མཁས་ཐུགས་རྗེས་ཤཱཀྱའི་རིགས་སུ་འཁྲུངས། གཞན་གྱིས་མི་ཐུབ་བདུད་ཀྱི་དཔུང་འཇོམས་པ། གསེར་གྱི་ལྷུན་པོ་ལྟ་བུར་བརྗིད་པའི་སྐུ། ཤཱཀྱའི་རྒྱལ་པོའི་ཞབས་ལ་ཕྱག་འཚལ་ལོ། འོག་མིན་ཆོས་ཀྱི་དབྱིངས་ཀྱི་ཕོ་བྲང་ན། དུས་གསུམ་སངས་རྒྱས་ཀུན་གྱི་ངོ་བོ་ཉིད། རང་སེམས་ཆོས་སྐུ་མངོན་སུམ་དུ་མཛད་པའི། རྩ་བའི་བླ་མའི་ཞབས་ལ་ཕྱག་འཚལ་ལོ། ཡ་ད་མཆོད་བརྗོད་དང་དེ་ཀུན་མང་པོ་མེད་པ་བྱས། ད་དེ་ནི་དེ་རིང་གི་སྐབས་པོ་ང་དང་དེ་རིང་ཅི་ཞུ་ཅེས་ཡིན་ནོག་ཟེར་ན། ཚང་མ་དཔེ་ཆ་ཐོབ་ཏེ་ཡོད་དེ་ནོག་པ། པེ་ཇི་ནམ་བར་གཉིས་པའི་ཀ་དྲུག་པེ་ཇི་ནམ་བར་དྲུག་ག་གཟིགས་ས་མཛད། དབེན་པ་བསྟེན་པ་གསུངས་ཏེ་འདུག་ག། ད་དབེན་པ་ཟེར་མཁན་པོ་གོ་མ་ཉེ་རང་ཤེས་དགོས་སོང་། དབེན་པ་ཟེར་ན་ང་དང་གནས་ད་ཅིག་གི་གྲོང་ནས་དེ་ནི་ཅིག་གི་ད་གཞུ་འདོམ་500འི་སར་ད་གང་ལྟར་དེ་ནི་ཅིག་རང་གི་ཡུལ་སང་ད་ཀི་ལོ་མི་ཊར་1་ཙམ་ཅིག་ཐག་རིང་ཞིག་ཟེར་ཏེ་ནོག་པ། ད་ཀི་ལོ་མི་ཊར་1་ཙམ་ཅིག་ཐག་རིང་ཞིག་ལ་དེ་ནི་ཅིག་གི་གནས་དབེན་པ་དགོན་པ་ཙོགས་ལ་བཞུགས་ཏེ་ནོག་པ། འོ་དེ་ལ་ད་དེ་གནས་དབེན་པ་བོ་བསྟེན་དགོས་ས་ནོག་ཟེར་ཏེ་ནོག་ང་དང་ཆོས་སྒྲུབ་མཁན་ཀུན་ལ། ད་དེ་ལ་དེ་ནི་ཅིག་གི་རྩ་བའི་ས་བཅད་དང་ཅི་གསུངས་ཏེ་འདུག། ཡུལ་ངན་སྤངས་པས་ཉོན་མོངས་རིམ་གྱིས་འགྲིབ། རྣམ་གཡེང་མེད་པས་དགེ་སྦྱོར་ངང་གིས་འཕེལ། རིག་པ་དྭངས་པས་ཆོས་ལ་ངེས་ཤེས་སྐྱེ། དབེན་པ་བསྟེན་པ་རྒྱལ་སྲས་ལག་ལེན་ཡིན་གསུངས་ཏེ་འདུག་ག། ཡུལ་ངན་སྤངས་པས་གསུངས་ཏེ་འདུག་ག། ད་ང་དང་སྔ་ལས་ཤོ་ལོ་ཀའི་ནང་ང་དང་ཅི་ཧ་གོ་ཏེ་ནོག་ཟེར་ན། ཡུལ་པོ་རྒྱལ་ལ་མན་མཁན་ཅིག་ཡུལ་ལས་ནང་འདུག་སོང་ན་འདོད་ཆགས་ཞེ་སྡང་གཏི་མུག་ལ་སོགས་འཕེལ་ཡིན་ཆ་ཅེས་ཞིག་ཡོད་མཁན་པོ་ང་དང་ཧ་གོ་ཏེ་ནོག་པ། ད་ཡུལ་སྤངས་ཏེ་ཡང་ཅི་ཅོ་དགོས་ས་ནོག་པ། ད་ཡུལ་སྤངས་ཏེ་ང་དང་ཅི་ཅོ་དགོས་ས་ནོག་ཟེར་ན། ཡུལ་ངན་པ་ཟེར་ས་དེ་སྤང་གསུངས་ཏེ་འདུག་ག། སྤྱིར་བཏང་ད་ཡུལ་ཁོ་རང་ངན་པ་ཞིག་ཡིན་ནོག་སོག་པོ་ཞིག་ཅང་ཡིན་ནོག་ཟེར་ཏེ་མ་ནོག། དེའི་ནང་རང་ཡོད་པ་སང་རང་གི་འདོད་ཆགས་སྐྱེས་པ་ང་རྒྱལ་ཕྲག་དོག་གཏི་མུག་ལ་སྐྱེས་པ་སང་ཡུལ་ལས་ནང་སྐྱེ་སྐྱེ་བ་རང་སོང་པ་སང་དེའི་ཞག་སྟེ་ང་དང་ཡུལ་ངན་ཟེར་ཏེ་ནོག་པ། ཡུལ་ཁོ་རང་པོ་ད་ཅང་ངན་པ་ཞིག་ཅང་མ་ནོག། ང་དང་རང་རྒྱུད་ལ་འདོད་ཆགས་ཞེ་སྡང་གཏི་མུག་ཡུལ་ལ་འདུག་སོང་ན་སྐྱེ་ཡ་རྒྱབ། དེའི་ཞག་སྟེ་ཡུལ་ངན་ཟེར་ཏེ་ནོག། ཡུལ་ངན་པ་བོ་ང་དང་སྤངས་པས་གསུངས་ཏེ་འདུག། ང་དང་སྤངས་ན་དེ་ནི་ང་དང་ཕན་ཐོགས་ཅིག་ཡོང་བ་ཀྱག་ཟེར་ན། ཉོན་མོངས་པ་འདོད་ཆགས་ཞེ་སྡང་གཏི་མུག་ཀུན། ཉོན་མོངས་རིམ་གྱིས་འགྲིབ་གསུངས་ཏེ་འདུག། ཉོན་མོངས་པ་འདོད་ཆགས་ཞེ་སྡང་ཀུན་ཉུང་ཉུང་ཉུང་ཆ་ཀྱག་རེད་པ། དཔེར་ན་ང་དང་བསྙེན་གནས་སྨྱུང་གནས་སུ་བཞུགས་པའི་སྐབས་ལ་རང་ངི་ཁང་པའི་ནང་འདུག་ས་ནི་ཁྱད་པར་རང་ཧ་གོ་རུ་བ། རང་ངི་སྔ་ཏོག་ནས་ཕ་ལ་ཕི་ཏོག་ཚག་པ་ང་དང་བསྙེན་གནས་ལ་བཞུགས་ས་ནི་ཕྱག་ཕུལ་ལ་ནོག། དེ་ནི་ཅིག་གི་འདོན་པ་འདོན་ན་ནོག། དེ་ནི་ཅིག་གི་རང་ངི་དགྲ་འདུལ་ཅེས་གཉེན་སྐྱོང་ཅེས། འོ་ད་དེ་ནི་ཅིག་གི་ཆགས་པ་དང་ཞེ་སྡང་དེ་ཚོ་གི་སེམས་ཅིག་ཡོང་བ་མི་རུང་བ། སོང་པ་སང་ཉོན་མོངས་པ་ཀུན་རིམ་གྱིས་འགྲིབ་ཆ་རུ་བ། གནས་དབེན་པ་བསྟེན་མཁན་ནི་བྱས་ཏེ་ཡུལ་སྤངས་མཁན་ནི་བྱས་ཏེ་ད་ཕན་ཐོགས་སྐྱེ་བོ་ཡོང་འདུག་ག། སོང་པ་སང་ང་དང་ཉོན་མོངས་པ་ཀུན་ཀུ་ལེ་ཀུ་ལེ་རིམ་གྱིས་ལན་གཅིག་ལ་ཁོ་རང་དེ་ན་མ་ལ་མེད་མཁན་ཞིག་ད་ང་འདོད་ཆགས་མ་ད་ཞེ་སྡང་སྤངས་མ་ནི་མེད་མཁན་ཅོ་ཟེར་མཁན་པོ་དཀགས་པོ་ཡིན་ནོག། ང་དང་ཡོང་ཐུབ་པ་མ་ནོག་ག། ཡིན་ན་ཡང་ཀུ་ལེ་ཀུ་ལེ་ཀུ་ལེ་ཅོས་ཏེ་ཉུང་ཉུང་ཉུང་ཅོས་ཏེ་ང་དང་མེད་མཁན་ཅོ་དགོས་ས་ནོག། སྤང་དགོས་ས་ནོག་རེད་པ། ཡུལ་ངན་སྤངས་པས་ཉོན་མོངས་རིམ་གྱིས་འགྲིབ་གསུངས་ཏེ་འདུག་ག། ཉོན་མོངས་པ་ཀུན་ཀུ་ལེ་ཀུ་ལེ་ཀུ་ལེ་ཉུང་ཉུང་ཉུང་ཆ་ཀྱག་རེད་པ། ད་རྣམ་གཡེང་མེད་པས་གསུངས་ཏེ་འདུག་ག། ད་གནས་དབེན་པ་ཙོགས་ཤིག་ང་དང་བསྟེན་སོང་ན་དགོན་པ་ཙོགས་ཤིག་ལ་ད་མི་ཚེ་གང་པོའི་རིང་ལ་འདུག་ན་ད་མ་རྒྱལ་ལ་ཤོད་དེ་ནོག། ད་དེ་ཟུག་ཤིག་འདུག་མ་ཐུབ་ན་ཡང་བསྙེན་གནས་སྨྱུང་གནས་ཤིག་གི་ཕི་ཡ་རང་ཆ་གཅིག་གཉིས་ཡང་ན་ཚེས་བཟང་དུས་བཟང་ལ་རང་དམིགས་བསལ་ཅོས་ཏེ་མ་ནི་དགོན་པ་ཞིག་ལ་སོང་སྟེ་ང་དང་མཚམས་ཙོགས་ཤིག་ལ་འདུག་ནའང་བདེ་མོ་ཤོད་དེ་ནོག། དཔེར་ན་འབྲུག་ཡུལ་ཙོགས་ཤིག་ལ་དཔེ་བོར་ན། སྐྱེ་བོ་ཀུན་ཁོ་རང་དེ་ནི་ཅིག་ཁང་པ་ནི་ད་ཅིག་མི་ཚེ་གང་པོའི་རིང་ལ་ནི་གྲྭ་པ་ཅོ་ཅེས་ཡོང་བ་མི་རུང་བ། ད་ཡིན་ན་ཟླ་བ་གཅིག་གི་ཕི་ཡང་ཡང་གྲྭ་པ་ཅིག་ཙོགས་ཤིག་ཅོས་ཏེ་དགོན་པའི་ནང་པ་དེ་ནི་ཅིག་དགོན་པའི་ད་ཅིག་གི་དེ་ངོ་ཅིག་གི་འདུག་ས་ཞིག་ལ་འཇུ་ཟེར་ཏེ་རེད་བ། དེ་ནི་ཅིག་དགོན་པའི་ཡང་སྣང་བ་ས་ལ་འགྲོ་བསམ་འདུག་ག་རུ་ཡིན་ན་ཡང་། སོང་པ་སང་ད་དེ་ནི་དེ་ཟུག་ཞིག་ལ་སོང་སྟེ་ཡ། ཡང་ན་མང་ན་ཟླ་བ་གཅིག་དེ་ཙམ་ཉུང་ན་ཞག་མ་15། ད་དེ་ཙམ་ཉུང་ན་ཧབ་ཏ་གཅིག་ཞིག་ཙོགས་ཤིག་རེད་བ། མ་ནི་ལོ་རེ་རེ་ན་ཚར་གཉིས་གསུམ་ཞིག་དེ་ཟུག་ཞིག་སྐྱོད་ཐུབ་ན་ལེ་མོ་རེད་བ། ང་དང་དེ་ནི་ཅིག་གི་སེམས་ཁྲལ་ལ་ཉུང་། སྡུག་བསྔལ་ལ་ཉུང་། དེ་ནི་ཅིག་གི་རྣམ་གཡེང་ལ་ཡོང་བ་མ་ནོག་པ། ཡུལ་ལ་འདུག་སོང་ན་རྣམ་གཡེང་ཟེར་ཏེ། རྣམ་གཡེང་ཟེར་ན་ང་དང་སེམས་གཡེང་ཆ་ཅེས་ཟེར་ནོག་བ། རང་གི་གཉེན་སྐྱོང་ཅེས་ལ་སེམས་གཡེང་ཆ་ཅེས། རང་གི་དགྲ་འདུལ་ཅེས་ལ་སེམས་གཡེང་ཆ་ཅེས། སེམས་གཡེང་ཆ་ནོག་སོང་པ་སང་སེམས་རྣམ་གཡེང་ཡོང་བ་མ་ནོག་ཟེར། རྣམ་གཡེང་མེད་པས་གསུངས་ཏེ་འདུག་པ། གནས་དབེན་པ་ཙོགས་ཤིག་ལྟ་ན་རྣམ་གཡེང་ཡོང་བ་མེད་ཀྱག་སེམས་པོ་གཡེང་བ་མེད་ཀྱག་སོང་པ་སང་སེམས་མ་གཡེང་ཀ་ནས་བྱས་ཏེ་རྒྱུད་ལ་ཅི་འཕེལ་ལ་ཀྱག་ཟེར་ན་དགེ་སྦྱོར་ངང་གིས་འཕེལ་གསུངས་ཏེ་འདུག་ག་དགེ་སྦྱོར་ཟེར་ན་དགེ་བའི་སྦྱོར་རོ། རྒྱལ་བའི་སེམས་རོ། ད་རྒྱལ་བའི་སེམས་པོ་ཁྱེར་ཏེ་ན་མང་ང་མང་ང་འཕེལ་ལེན་ཆ་ཀྱག་སེམས་ཅན་ལ་ཕན་པ་ཅོ་ཅེས་ལ་སོགས་པའི་འོ་ད་དེ་ནི་དེ་ལ་སོགས་པའི་དགེ་བའི་སེམས་པོ་ཁྱེར་ཏེ་ན་ཡ་འཕེལ་ལེན་ཆ་ཀྱག་མང་ང་མང་ང་ཆེན་ཆ་ཀྱག་སྡུག་བསྔལ་ཅི་ཟེར་ཅིག་ཉོན་མོངས་པ་ཀུན་མང་ང་མང་ང་ཕབ་ཨིན་ཆ་ཀྱག་དགེ་བ་ཀུན་ཡ་འཕེལ་ལེན་འཕེལ་ལེན་ཆ་ཀྱག་སོང་པ་སང་ང་དང་དེ་ན་དགོས་ས་ནོག་པ། ཚེ་འདི་ལ་སྐྱིད་པོ་ཞིག་དགོས་ན་ཡང་མ་ནི་ཅིག་གི་དགེ་བ་ཞིག་བསགས་དགོས་ས་ནོག་འོ་ད་སྐྱེ་བ་ཕྱི་མ་ལ་ཡང་འབྲས་བུ་བཟང་པོ་ཞིག་དགོས་ན་དགེ་བ་ཞིག་ཡོང་དགོས་ས་ནོག་སྡིག་པ་ཀུན་དག་དགོས་ས་ནོག་པ། སོང་པ་སང་དེའུ་ཡོང་དགོས་ཤེས་སི་ཕི་ཡ་ང་དང་གནས་དབེན་པ་བསྟེན་ཏེ་དག་ས་ཞུ་བ་ཙོགས་ལ་དེ་ནི་ཅིག་ཚེས་བཟང་དུས་བཟང་ལ་དམིགས་བསལ་ཅོས་ཏེ་རང་ཁྲིམས་པོ་སྲུངས་ཏེ་ཡུལ་པོ་སྤངས་ཏེ་རེད་བ། མི་ཚེ་གང་པོའི་རིང་ལ་སྤང་མ་ཐུབ་ན་འོ་དེ་བར་བར་ལ་དེ་ཟུག་ཞིག་སྤང་ཐུབ་ནའང་རྒྱལ་ལ་ཤོད་དེ་ནོག་པ། འོ་ད་རྣམ་གཡེང་མེད་པའི་དགེ་སྦྱོར་ངང་གིས་འཕེལ། རིག་པ་དྭངས་པས་གསུངས་ཏེ་འདུག་པ། ད་ང་དང་དུས་རྒྱུན་མ་ནི་རིག་པ་དྭངས་པོ་ཡོང་བ་མེད་ཀྱག་མ་ནི་ཅིག་གི་དད་པས་ན་མ་ནི་ད་སེམས་ཁྲལ་འཚེར་ཀ་ད་དེ་ནི་ཅིག་གི་འཁྲུལ་སྣང་འཇིགས་སྣང་ད་དེ་ནི་ཅིག་གི་དགྲ་འདུལ་གཉེན་སྐྱོང་བའི་སེམས་མེད་ན་མ་ནི་རིག་པས་ན་མི་འདྲ་མི་འདྲ་འཁོར་རེ་འདུག་པ་སང་སེམས་ནང་སྐྱིད་པོ་ཡོང་བ་མེད་ཀྱག་རིག་པ་དྭངས་པོ་ཞིག་ཆགས་མེད་ཀྱག་སོང་པ་སང་གནས་དབེན་པ་ཙོགས་ཤིག་ལ་བསྟེན་ན་དེ་ཚང་མ་ཅོག་རེ་ཕངས་པ་སང་སེམས་མེད་ན་ཆོས་པོ་མ་ནི་གཞན་ཅང་ཡོང་བ་མེད་ཀྱག་ཆོས་ཟེར་མཁན་པོ་སྤྱིར་བཏང་དུ་ང་དང་སུ་ཞིག་ཅོ་ན་ཡང་བདེ་བ་མ་གཏོགས་སྡུག་བསྔལ་སུ་ཞིག་ལ་ཡོང་བ་མ་ནོག་སོང་པ་སང་རིག་པ་ཡང་དྭངས་པོ་སོང་སྟེ་དེ་ནི་ཅིག་གི་རིག་པ་གསལ་པོ་སོང་སྟེ་མ་ནི་ཅིག་གི་དྲན་པ་ཡང་དེ་ནི་ཅིག་གསལ་པོ་ཆགས་ཐུབ་པ་དེ་རིག་པ་དྭངས་པས་ཆོས་ལ་ངེས་ཤེས་སྐྱེ་གསུངས་ཏེ་འདུག་པ། ཆོས་ལ་ཡིད་ཆེས་དང་དད་པ་ལ་སོགས་པའི་མོས་གུས་ལ་སོགས་པ་སྐྱེ་ཐུབ་པ་དེ་རེད་བ། སོང་པ་སང་ང་དང་གནས་དབེན་པ་བསྟེན་ན་ཁེ་ཕན་དེ་ཙམ་ཅིག་ཆེན་པོ་ཡོད་ཀྱག་སོང་པ་སང་དེའི་བཞག་སྟེ་ང་དང་དབེན་པ་བསྟེན་པ་རྒྱལ་སྲས་ལག་ལེན་ཡིན་གསུངས་ཏེ་འདུག་པ། གནས་དབེན་པར་དགོན་པ་ཙོགས་ཤིག་ང་དང་བསྟེན་སོང་ན་དེ་དེ་ནི་ཅིག་གི་རྒྱལ་སྲས་བྱང་ཆུབ་སེམས་དཔའ་རྣམས་ཀྱི་ལག་ལེན་ཡིན་ནོ་ཟེར་ཏེ་ནོག་ད་ང་དང་ནང་རྒྱལ་སྲས་ང་དང་དེ་ནི་ཅི་ཟེར་ཅིན་ད་བྱང་ཆུབ་སེམས་དཔའི་ཉམས་ལེན་ཅོ་ཅེས་ཟེར་ནོག་ཐེག་པ་ཆེན་པོ་ནི་ང་དང་དེ་ནི་ཅིག་གི་ཡིན་ཟེར་ཅིག་ནང་མཛད་དེ་ནོག་ད་ཐེག་པ་ཆེན་པོ་ཡིན་དགོས་ན་དེ་ནི་ཅིག་གི་ཐེག་པ་ཆེན་པོ་ཡིན་པའི་གི་ཡིན་ཚུལ་ཡིན་ལུགས་ཤིག་ང་དང་ཡོང་དགོས་ས་ནོག་ཀ་བོ་ཁྱེར་ཏེ་ན་ཡུལ་ཀུན་ཁྱེར་ཏེ་ན་ད་གོང་དུ་ཞུ་བ་ཙོགས་ལ་རབ་པོ་ནི་མ་ནི་ཅིག་གི་མི་ཚེ་གང་པོའི་རིང་ལ་དེ་ནི་ཅིག་གི་རི་ཁྲོད་ལ་དེ་ནི་ཅིག་གི་མཚམས་སྒོམ་ཉམས་ལེན་ཅོ་ཅེས་ཟེར་ནོག་དེ་ནི་ང་དང་ཡོང་བ་མ་ནོག་ཟེར་ཅེས་མ་ནོག་ཡོང་བ་ནོག་རེད་བ། ང་དང་དེ་དེ་ནི་ཅིག་གི་ད་སེམས་མེད་ན་ད་དེ་ཟབ་ཅིག་ད་ངས་ཡོང་ཐུབ་པ་ད་ཅོ་ཡིན་པ་ཡིན་ན་ཡང་ད་གོམ་པ་དང་པོ་ཙོགས་སུ་མ་སོང་ན་ཀུ་ལེ་ཀུ་ལེ་ཀུ་ལེ་ངས་ཡོང་ཐུབ་ཡིན་བསམ་ཅེས་སི་ཕི་ཡང་གོ་མ་ཁོ་རང་ང་དང་གོམ་པ་བློ་སྦྱང་ཅེས་ཟེར་བ་དེ་ག་ནས་འོ་ད་ཙ་པིག་ཞིག་མ་སྐྱིད་པོ་ཡོང་འདུག་ད་ནི་མ་ནི་བདེ་བ་འདུག་དེ་ནི་ཅིག་གི་སྡུག་བསྔལ་མི་རུག་བསམ་བསམ་ན་དེ་ནི་དེ་ཙམ་མང་ང་རེ་སྐྱེ་ཅེས། ད་དེ་ནི་རྣམ་པ་རྒྱལ་ལ་འདུག་བསམ་ན་ནི་དེ་ནི་གྲྭ་པ་དང་བཙུན་མ་ལ་སོགས་པ་ང་དང་མཛད་ཅེས་ཟེར་བ། འོ་ད་དེ་ནས་རྒྱལ་ལ་དེ་ནི་དེ་སང་དེ་ནི་རྒྱལ་ལ་སྐྱོད་དུ་དེ་ནས་པ་རི་ཁྲོད་ལ་སོང་སྟེ་མི་ཚེ་གང་པོའི་རིང་ལ་སྒོམ་ལ་སྐྱོད་ཅེས་པོ་ཡིན་ནོག་པ། ད་དེ་སང་རྒྱལ་ལ་ཞིག་ང་དང་ཅི་ཡོད་དེ་ནོག་པ། ཞབས་ཏོག་བླ་མའི་ཞབས་ཏོག་ཕ་མའི་ཞབས་ཏོག་ཞབས་ཏོག་ཚང་མའི་ནང་ནས་ཞབས་ཏོག་བཟང་ཤོས་པོ་ཁྱེར་ཏེ་ན་ང་དང་ཆོས་སི་ནང་ནས་ཀྱང་སྒྲུབ་པའི་ཞབས་ཏོག་པོ་ད་རབ་ཁོ་རང་ཡིན་ནོག་པ། སོང་པ་སང་ང་དང་དེ་ཟུག་ཞིག་སྐྱོད་དེ་ནོག་གནས་དབེན་པ་བསྟེན་ཅེས་པོ་རྒྱལ་སྲས་བྱང་ཆུབ་སེམས་དཔའ་རྣམས་ཀྱི་ལག་ལེན་ཡིན་ནོ་གསུངས་ཏེ་འདུག་ག་ད་དེ་ནི་དེ་སོང་། ད་དེ་ནས་བཞི་པ་མི་རྟག་པ་རྒྱུད་ལ་བརྟེན་པ་གསུངས་ཏེ་འདུག་ག་ད་མི་རྟག་པ་ཟེར་མཁན་པོ་ང་དང་སེམས་མེད་ན་བསམ་དགོས་ས་ནོག་བར་བར་ལ་རེད་བ། ང་དང་ཤི་ཅེས་ཞིག་ཡོད་ཀྱག་ཧེ་རེད་བ། ང་དང་མི་སུ་ཡང་བསམ་མ་མེད་འགྲོ། ང་ཐོ་རེ་ཅིག་བཅོས་ནངས་མོ་དེ་ཟུག་ཞིག་བཅོས་ལོ་གསུམ་ཞིག་སྟིང་ནས་ངའི་ཁང་པའི་རྩིག་ཡིན། ལོ་བཞི་ལྔའི་སྟིང་ནས་ངའི་མནའ་མ་ལེན་ནི་ད་ཅི་དེ་ཟུག་ཞིག་བསམ་པ་ཁོ་ན་མ་གཏོགས། འོ་ང་ཐོ་རེ་སྔ་ཐོག་ཞིག་ང་ལངས་ཅེས་ཡོད་ད་ཡིན། ནངས་ལ་ང་གཉིད་བཏང་སྟེ་ང་ལངས་ཅེས་ཤིག་ཡོད་ད་ཡིན། ཟླ་བ་རྟིང་མ་ཚག་པ་ཟླ་བ་རྟིང་མ་ཚག་པ་ང་འདུག་གི་ན་ཡིན། ལོ་རྟིང་མ་ཚག་པ་ང་འདུག་གི་ན་ཡིན། ལོ་གསུམ་ཨི་སྟིང་ནས་ལོ་གསུམ་ཨི་སྟིང་ནས་ང་འདུག་གི་ན་ཡིན་བསམ་བསམ་ཅིག་རོ། ང་དང་དེ་ཟུག་ཞིག་ཏུ་མ་ནི་བསམ་པ་མ་ནོག་པ། མ་ནི་ཁོ་རང་དེ་ནི་ཅིག་གི་བརྟན་པོ་ཁོ་རང་མ་ནི་ཤི་རྒྱུ་མེད་པ་འགུལ་རྒྱུ་མེད་པ་བསམ་པ་རང་ནས་རང་ང་བཅོས་ཏེ་མ་ནོག་ཚེ་མི་རྟག་པ་ལ་བསམ་པའི་བཏང་ན་ནི་དེ་ཟུག་ཞིག་གི་གདུང་ལོག་ཞིག་མ་ནི་མེད་དེ་ནོག་པ། སོང་པ་སང་ད་མི་རྟག་པ་ཟེར་མཁན་པོ་ལྟན་ཅེས་ཟེར་ནོག་ཡུན་རིང་འགྲོགས་པའི་མཛའ་བཤེས་སོ་སོར་འབྲལ། འབད་པས་བསྒྲུབས་པའི་ནོར་རྫས་ཤུལ་དུ་ལུས། ལུས་ཀྱི་མགྲོན་ཁང་རྣམ་ཤེས་མགྲོན་པོས་བོར། ཚེ་འདི་བློས་བཏང་རྒྱལ་སྲས་ལག་ལེན་ཡིན་གསུངས་ཏེ་འདུག་ག། ད་ཡུན་རིང་འགྲོགས་པས་གསུངས་ཏེ་འདུག་ག། ང་དང་ཡུན་རིང་པོ་སུ་ན་མཉམ་པོ་འདུག་ག་ནོག་ཟེར་ན། རང་ངི་མཛའ་ཟེར་ན་རང་ངི་དེ་ནི་གཅིག་གི་མཛའ་བོ་མཛའ་མོ་གུན་ཟེར་ཏེ་ནོག་ག། བཤེས་ཟེར་ན་ང་དང་གཉེན་ཉེ་བོ་ཨ་ཕ་ཨ་མ་ཕྲུ་གུ་གུན་ཟེར་ཏེ་ནོག་ག། དེ་གུན་ན་མཉམ་པོ་ང་དང་ཡུན་རིང་པོ་འདུག་སྟེ་ནོག་ག། དག་ས་ཚག་པ་སྐྱེས་ཏེ་ནས་ཕར་ལ་དག་ས་ཚག་པ་མཉམ་པོ་འདུག་སྟེ་ཁ་བྲལ་མེད་པ་འདུག་སྟེ་ནོག་ག། ད་དུས་ནམ་ཞིག་གི་ཚེ་རེད་བ། དེ་གུན་ན་མཉམ་པོ་ཁ་བྲལ་ཆ་ན་རང་ངི་མཛའ་བོ་མ་ནི་ཉེ་མོ་ཡོད་མཁན་ནང་མཛའ་མོ་ཉེ་མོ་ཡོད་མཁན་ལ་སོགས་པ་རང་ངི་གཉེན་ཉེ་བོ་ཕ་མ་ལ་སོགས་པའི་ཉེ་མོ་ད་མ་ཉེ་མོ་ཡིན་ནོག་དེ་ཚང་མ་དེ་གུན་ཞག་ཅིག་དུས་ནམ་ཞིག་གི་ཚེ་དེ་དང་གུན་མཉམ་པོ་ཁ་བྲལ་ཆ་སོང་ན་ཡང་ན་ཤི་ཆ་འགྲོ་ཡང་ན་དེ་གུན་ཐག་རིང་ཞིག་ལ་ཆ་འགྲོ་རོ། དུས་རྒྱུན་བརྟན་པོ་བཅོས་སེ་འདུག་ག་མ་ནོག་དེ་གུན་ཞག་མ་གཅིག་དང་གཅིག་ཁོ་གར་སོང་ལ་གཅིག་ཆ་ནོག་སོང་པ་སང་ཡུན་རིང་འགྲོགས་པའི་མཛའ་བཤེས་ཞག་མ་གཅིག་ཁོ་མི་རྟག་པའི་དབང་གིས་དེ་གུན་དེ་ནི་གཅིག་གི་ཞག་དང་འདུག་ག་ཙོགས་ལ་ཡོང་ང་མ་ནོག་ཁོ་གུན་སོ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 ་ལ་ཁ་བྲལ་ཆ་ནོག་གསུངས་ཏེ་འདུག་ག། དེ་ན་ནང་བཞིན་ལ་ང་དང་འབད་པས་བསྒྲུབས་པའི་ནོར་རྫས་ཤུལ་དུ་ལུས་གསུངས་ཏེ་འདུག་ག། འབད་པས་ཟེར་ན་ང་དང་བརྩོན་འགྲུས་སྒང་ནས་རོ། མ་ནི་བརྩོན་འགྲུས་ལ་མཉམ་པོ་སྒྲུབ་པ་ནོག་ག། རྒྱུ་ནོར་ལོངས་སྤྱོད་ཀུན་ཚོང་པ་ཀུན་ནས་ཙམ་ཅིག་བརྩོན་འགྲུས་བཅོ་བ་ནོག་རྫུན་བཏང་བ་ནོག་ཧམ་པ་བཤད་ད་ནོག་སྣ་ཁུར་ར་ནོག་ད་དེ་ནི་ཧམ་པ་བཅོ་བ་ནོག་རོ། ད་དེ་ཟུག་ཞིག་གི་མ་ནི་བརྩོན་འགྲུས་མ་བརྩོན་འགྲུས་དྲག་པོ་ནང་མཉམ་པོ་ང་དང་དེ་ནི་ཅིག་གི་ནོར་ཀུན་སྒྲུབ་པ་ནོག་ག། འོ་ད་དེ་ནོར་ཀུན་སྒྲུབ་མཁན་ཀུན་ནང་སྙིང་པོ་ཡོད་ཀྱག་ཟེར་ན་སྙིང་པོ་ཞིག་ཅང་མེད་དེ་ནོག་ག། འབད་པས་བསྒྲུབས་པའི་ནོར་རྫས་ཤུལ་དུ་ལུས་གསུངས་ཏེ་འདུག་ག། རང་ཤི་ས་ནི་རྒྱུ་ནོར་ལོངས་སྤྱོད་ཀུན་ཁུར་རྒྱུ་འདུག་ག་མི་རུག་མེད་དེ་ནོག་ག། ང་དང་ལྷ་ན་ཧ་གོ་རུག་ག། མི་ཀུན་ནི་རྒྱུ་ནོར་ལོངས་སྤྱོད་ཙམ་ཞིག་བསགས་ཏེ་ཡོད་ན་ཁོ་ཤི་ཆ་ས་ནི་ཁོ་དང་མཉམ་པོ་རྒྱུ་ནོར་ལོངས་སྤྱོད་ཀྱི་ཁུར་ཏེ་ཆ་ཅེས་ཤིག་ནི་ཅང་མི་རུག་ག། འོ་སོང་པ་སང་ཁབ་སྐུད་པ་ཙམ་ཡང་ཁུར་རྒྱུ་མེད་ནི་རྒྱུ་ནོར་ལོངས་སྤྱོད་ཀུན་ལ་ག་ནས་ཁུར་ཉན་ནི་རེད་བ། ཁུར་ཉན་ཅེས་སང་མི་རུག་ག། སོང་པ་སང་རྒྱུ་ནོར་ལོངས་སྤྱོད་དེ་ཡང་དེ་ཙམ་ཅིག་གི་བསགས་སྒྲུབ་བཅོ་ཅེས་པོ་རྒྱལ་ལ་མེན་ཅེས་འདུག་ག། ང་དང་ཆོས་ཀུན་ནི་ནང་ཅི་གསུངས་ཏེ་ཡོད་ཀྱག་ཟེར་ན། བསགས་དང་བསྲུང་དང་བླང་བའི་གདུང་བ་ཡིས། ནོར་ནི་ཕུང་ཁྲོལ་མཐའ་ཡས་ཤེས་པར་བྱ་ཟེར་དེ་ཟུག་ཞིག་ཚིག་ཞིག་གསུངས་ཏེ་ཡོད་ཀྱག་རེད་བ། སོང་པ་སང་བསགས་དང་བསྲུང་དང་བརླག་པའི་གདུང་བ་ཡིས་ཟེར་ཅིག་ན་ད་ང་དང་གོ་མ་རྒྱུ་ནོར་ལོངས་སྤྱོད་ཀུན་བསགས་ས་ནས་ཙམ་ཅིག་ང་དང་སྡུག་བསྔལ་ཡོད་ཀྱག། བསགས་ཚར་ཏེའང་སྡུག་བསྔལ་ཡོད་ཀྱག། རང་ངི་ལག་པ་རྒྱུ་ནོར་ལོངས་སྤྱོད་སླེབས་ཏེའང་སྡུག་བསྔལ་ཡོད་དེ་ནོག་ག། སོང་པ་སང་སྡུག་བསྔལ་ལོངས་སྤྱོད་ཡོད་པའི་རིང་ལ་སྡུག་བསྔལ་དེ་ཟུག་ཞིག་རང་ཤི་སོང་ནའང་དེ་ཡང་སྙིང་པོ་མེད་པའི་རྒྱུ་ཞིག་ལ་ཆ་རུག་ག། སོང་པ་སང་ནོར་རྣམས་ཀྱི་ནང་ནས་ད་ཚང་མའི་སང་རྒྱལ་ཤོས་པོ་ཆོག་ཤེས་པོ་ཡིན་ཅེས་འདུག་ག། ནོར་རྣམས་ཀུན་གྱི་ནང་ནས་ཆོག་ཤེས་པ། མི་འཆོར་ལགས་པ་ལྷ་མིའི་སྟོན་པས་གསུངས་གསུངས་པ་ནང་བཞིན་ལ་ནོར་ཚང་མའི་ནང་ནས་རྒྱལ་ཤོས་པོ་ད་རང་ངི་ཆོག་ཤེས་པོ་རེད་བ། རང་ང་ཅི་ཞིག་ཡོད་དང་རང་ང་ཙམ་ཞིག་ཐོབ་སྟེ་ཡོད་དང་ཐོབ་མཁན་པོ་རང་ངི་འགྲིག་འདོད་པ་ཚིམ། ད་ཁྱོད་ང་རང་ཡོད་པ་དེ་ཙ་ཅིག་ཐོབ། ང་རང་ངི་ལས་ཁོ་རང་དེ་ཙ་ཅིག་མ་ནི་ཐོབ་ཅེས་མ་ནི་མེད་ཅེས་འདུག་བསམ་དེ་རེད་བ། ང་དང་ལས་དེ་ལ་ཁས་ལེན་བཅོ་དགོས་བསམ་རེད་བ། ང་དང་ལས་ཟེར་ན་རང་དཔེར་ན་དཔེ་ཞིག་བོར་ན་རང་ང་ལག་ལྔ་ཞིག་མ་ནི་ཐོབ་ཅེས་སི་ལས་ཞིག་མེད་ན། ཨེམ་པོ་ཁྱེར་ཏེ་ན་ལག་10་ཞིག་དགོས་ཤེས་སི་ཨེམ་ཅིག་ཡོང་འགྲོ་ཡ། དཔེ་ཞིག་བོར་ན་རེད་བ། ལག་10་ཞིག་ད་ངས་ག་ནས་མེད་བཅོ་ཡིན་བསམ་སྟེ་ཨེམ་ཅིག་ཡོད་འགྲོ་བ་དང་། ཡིན་ན་ཡང་ང་དང་དེའུ་ཨེམ་སླེབས་ཅེས་སི་ཕི་ཡ་མ་དང་རྫུན་དང་ཧམ་པ་བཤད་ཚོང་དང་ད་མི་འདྲ་མི་འདྲ་བཅོས་ཏེ་བཅོས་ཏེ་བཅོས་ཏེ་ལག་10་ཞིག་མ་ནས་མ་ཅི་ཟེར་ཞིག་ལྔ་ཞིག་མ་ནས་མ་ཐོབ་ན། ང་དང་སེམས་ནང་འགྲིག་ག་མ་ནོག་མ་ཅི་འགྲིག་ག་མ་ནོག་ཟེར་ན་ཅི་ཟེར་ན་ཨེམ་པོ་ཁྱེར་ཏེ་ན་ཊར་གེཊ་ཙོགས་པོ་ཁྱེར་ཏེ་ན་མ་ནི་ལག་10་ཞིག་དགོས་ཤེས་ཡོད་ས་མ་ནོག་བསམ་དོན་ནང་བཞིན་ལ་མ་ཐོབ། མི་ཐོབ་ཅེས་སི་རྒྱུ་མཚན་ཅི་བཞག་ཟེར་ནོག་ཟེར་ན། རང་སོ་སོ་ཐོབ་ཅེས་སི་ལས་པོ་ཁྱེར་ཏེ་ན་ལག་ལྔ་ཞིག་མ་ནི་མེད་དེ་ནོག་ཁོ་ཙམ་ཞིག་དཀའ་ལས་བར་དོ་མང་པོ་བྱུང་ན་ཡང་དེ་ཙ་ཅིག་ཡོང་ཅེས་མེད་དེ་ནོག 10་ཞིག་ཡོང་ཅེས་མེད་དེ་ནོག་རང་འདོད་པ་ལྟར་དུ་ཅི་ཟེར་ན་རང་སོ་སོའི་ལས་ལ་ཙམ་ཞིག་གི་དེ་ན་མ་གཏོགས་ཡོང་བ་མི་རུང་གསུངས་པ་སང་ང་དང་། རེ་འདོད་ཙམ་ཞིག་ཆེ་ན་དེ་ཙམ་གྱི་སྡུག་བསྔལ་ཆེན་མོ་ཡོང་བ་ནོག་རེད་བ། རེ་འདོད་པོ་ཆུང་ངུན་བཅོས་སང་རེད་བ། རེ་འདོད་ཆུང་ངུན་ཆོག་ཤེས་བཅོས་ཏེ་འདུག་ན་སྡུག་བསྔལ་ལ་དེ་ཙམ་ཡོང་བ་ནོག་ད་ཅི་ལག་ལྔ་མ་ནི་མ་ཐོབ་ད་10་དགོས་ཤེས་བསམ་པ་ཡིན་པ་10་མ་ཐོབ་ཀ་ནས་ཙམ་ཞིག་ཧྲོ་ཡོང་བ་ནོག་ད་མ་ནི་ཚོང་བཏང་ས་ནས་ཧྲོ་ཙམ་ཞིག་བཅོས་ཏེ་ཡོད་གྲུབ་པ་ད་མ་ཐོབ་ན་ད་དེ་བས་ཀྱང་ཧྲོ་ཆེ་ཆགས་ནོག་བ། གསུངས་པ་སང་ཁོང་ཁྲོའི་རང་བཞིན་ཅིག་དང་སྙིང་པོ་མེད་པའི་རང་བཞིན་ཅིག་དང་སྡུག་བསྔལ་གྱི་རང་བཞིན་ཅིག་ལ་འགྱུར་ཆ་འདུག་ག་ད་རང་ལ་ལྔ་ཞིག་མ་ནི་གཅིག་ད་བསམ་པའང་ཆུང་ཞིག་མ་ནི་མེད་ན་ཁོ་འགྲིག་ད་ཙམ་གྱི་ཁོ་བསྟེན་ན་ཡོད་དང་འགྲིག་བསམ་ན་ནི་ལྔ་བོ་ཅབ་ཐོབ་སྟེ་ཡོད་ན་ནི་ཁོ་སེམས་ནང་སྡུག་བསྔལ་ལ་ཡོང་བ་མ་ནོག་ཚེར་ཁའང་ཡོང་བ་མ་ནོག་སེམས་ཁྲལ་ལ་ཡོང་བ་མ་ནོག་ཡོད་མཁན་པོ་དེ་ནི་ཁོ་རང་འགྲིག་ཤུགས་སུ་འདུག་ག་ནོག་ག་ང་དང་སེམས་ནི་བཅོས་བཏང་དེ་ཅི་འདུག་ག་མི་ཀུན་ནི་སེམས་ད་མ་ནི་མ་འགྲིག་ཐོག་ད་ཡང་ད་ནི་མ་ཐོབ་ན་མ་འགྲིག་གི་བསམ་སྟེ་པ་རང་རྒྱལ་བཏང་སེ་རང་རྒྱལ་མང་སེ་ཆེན་མོ་རྒྱལ་ལ་མ་འདྲེ་འདུག་ག་ཅི་ཟེར་ན། ཕྱོགས་གཅིག་ནས་བསམ་པ་བཏང་ན་དངོས་པོ་ཡར་རྒྱས་སི་ཐོག་ནས་བཤད་ད་ནི་ཧ་ལམ་ཡར་རྒྱས་ཤིག་ཆགས་འགྲོ་བ་མ་ནི་ཡིན་ན་ཡང་སེམས་ལ་བདེ་སྐྱིད་ཡོང་བ་མི་རུང་བ། སེམས་ལ་བདེ་སྐྱིད་མ་ཡོང་པས་མ་ཕན་པ་རྒྱུ་ནོར་ལོངས་སྤྱོད་དེ་རེད་བ། འོ་གསུངས་པ་སང་ང་དང་ཆོས་ཟེར་ཁྱེར་ཏེ་ན་ང་དང་གནས་སྐབས་ལ་ཡང་བདེ་སྐྱིད་ཡོང་བ་ནོག་མཐར་ཐུག་ལ་ཡང་ད་བདེ་སྐྱིད་ཁོ་ཞུ་མ་དགོས་ཟེར་བ། གནས་སྐབས་ལ་ཡང་ང་དང་དག་ས་ཞུ་བ་ཙོགས་ས་རང་ཆོག་ཤེས་སྤྱོད་ཤེས་ན་རང་ང་ཙམ་ཞིག་ཐོབ་སྟེ་ཡོད་ན་ཐོབ་མཁན་པོ་དེ་ན་འགྲིག་བསམ་སྟེ་འདོད་པ་ཚིམ་ཤུགས་སེ་འདུག་ན་སྡུག་བསྔལ་ཡོང་བ་མ་ནོག་ ད་གང་ལྟར་ཅི་ཡིན་ནོ་མདོར་བསྡུས་ན་འབད་པས་བསྒྲུབས་པའི་ནོར་རྫས་ཤུལ་དུ་ལུས། ད་ནོར་རྒྱུ་ནོར་ལོངས་སྤྱོད་ཙམ་ཞིག་བསགས་ཏེ་ཡོད་ན་ཡང་རང་ཤི་བའི་ཉིན་མོ་དེ་ལ་ཁུར་ཏེ་ཆ་རྒྱུ་འདུག་ག་མི་རུག་ག་མེད་དེ་ནོག་ག། ད་ཁུར་ཆེས་དེ་ཟ་ནས་ཁུར་ཆེས་ཅི་ཡོད་ཀྱང་ང་དང་ལས་བཟང་པོ་བསགས་ཏེ་ཡོད་ན་དེ་ཁུར་ཆེས་ཡིན་ནོག། ལས་ངན་པ་ཞིག་བསགས་ཏེ་ཡོད་ན་དེ་ཁུར་ཆེས་ཡིན་ནོག། དེ་གཉིས་པོ་མ་ནི་མེད་དེ་ནོག། ལས་བཟང་པོ་བཅོས་ཏེ་ཡོད་ན་རྒྱལ་ལ་སོང་ང་དང་ལས་འབྲས་བུ་བཟང་པོ་བདེ་བ་ཞིག་ཐོབ་ཆེས་ཡིན་ནོག། ལས་ངན་པ་ཞིག་བསགས་ཏེ་ཡོད་ན་ངན་སོང་གསུམ་གྱི་སྡུག་བསྔལ་མྱོང་ཆེས་ཡིན་ནོག། ང་དང་སྡུག་བསྔལ་མྱོང་དགོས་སོང་། སོང་པ་སང་ད་དེ་གཉིས་པོ་མ་ནི་མི་རུག་ག། ད་རང་ཡང་ལས་བཟང་པོ་ཞིག་བསགས་དགོས་ཤེས་ཅིག་འདུག་ག། ལས་ངན་པ་ཞིག་བསགས་ག་ན་ད་དེ་རང་ཡང་དག་ས་རང་དབང་ཡོད་པའི་ཐོག་ལ་ང་དང་བསགས་དགོས་ས་ནོག་པ། དེ་སོང་ད་དེ་ནས་དེ་སོང་ལུས་ཀྱི་མགྲོན་ཁང་རྣམ་ཤེས་མགྲོན་པོས་བོར་གསུངས་ཏེ་འདུག་ག། ད་དཔེ་ཞིག་བོར་ན་ག་ཟུག་ཞིག་ཡིན་ནོག་ཟེར་ན། དཔེར་ན་མགྲོན་པོ་ཀུན་ཁྱེར་ཏེ་ནོ་མགྲོན་ཁང་ན་ང་དང་འདུག་ག་ཆགས་ནོག་ག། འོ་ད་དེ་ནས་ཅིག་གི་མགྲོན་ཁང་པོ་ཁྱེར་ཏེ་ན་ང་དང་ལུས་ཙོགས་པོ་ཡིན་གྱི་འདུག་ག། དེ་ནས་ཅིག་གི་མགྲོན་པོ་བོ་ཁྱེར་ཏེ་ན་ང་དང་རྣམ་ཤེས་ཙོགས་པོ་ཡིན་ནོག། ཀ་བོ་ཁྱེར་ཏེ་ན་མགྲོན་པོ་བོ་ཁྱེར་ཏེ་ན་མགྲོན་ཁང་ན་ཡོང་བ་ཅིག་ཏུ་ཁོ་དེ་ན་ཞག་མ་གཅིག་གཉིས་ཤིག་ཙམ་ཅིག་འདུག་ན་ཡང་ཁོ་དེ་ན་འདུག་སྟེ་དེ་ནས་ཁོ་ཆ་ཆེས་ཤིག་ཡིན་ནོག་མ་ནི་ཁོ་དེ་ན་བརྟན་པོ་བཅོས་སེ་འདུག་ག་མ་ནོག་ག། འོང་སོང་པ་ཞག་གཅིག་ཁོ་དེ་ག་ནས་བིངས་ཏེ་ཆ་ནོག་ག། དེ་ན་ནང་བཞིན་ང་དང་དག་ས་ལུས་སི་ནང་ཁྱེར་ཏེ་ན་རྣམ་ཤེས་པོ་ཁོ་ང་དང་མགྲོན་པོའི་ཚུལ་ལ་དེ་ནས་ཅིག་གི་གནས་སྐབས་ཤིག་གི་རིང་ལ་ཁོ་བཞུགས་ཏེ་འདུག་ས་ནོག་ག། དུས་ནམ་ཞིག་གི་ཚེ་ང་དང་ལུས་དེ་ཡང་དེ་ནས་ཅིག་གི་ཕངས་ཏེ་ཡང་སྐྱེ་བ་ཕྱི་མའི་གནས་སྐབས་ཅིག་ལ་ཆ་དགོས་འདུག་ག། ལུས་ཀྱི་མགྲོན་ཁང་རྣམ་ཤེས་མགྲོན་པོས་བོར་གསུངས་ཏེ་ད་ང་དང་དེ་ནས་ཅིག་གི་འཆི་བ་མི་རྟག་པ་དེ་ལ་བསམ་པ་བཏང་ན་ནི་དེ་ནས་ཅིག་གི་ནམ་མཁའི་གློག་ལྟ་བུ། འོ་ད་དེ་ནས་ཅིག་གི་ང་དང་དེ་ནས་ཅིག་གི་རྒྱུག་ཆུ་ལྟ་བུ། གར་མཁན་གྱི་དེ་ནས་ཅིག་གི་ད་ལག་བསྒྱུར་བ་ལྟ་བུའི་དེ་ནས་ཅིག་གི་ད་དཔེ་བོར་ཟ་ནས་དེ་ཟུག་ཞིག་བོར་ར་མཛད་འདུག་ག། དཔེར་ན་ང་དང་ཆུའི་རྒྱུན་ཙོགས་ཤིག་ཡིན་ནོག་ག། ཆུའི་རྒྱུན་པོ་ཁྱེར་ཏེ་ན་ང་དང་ཆུ་ཟེར་མཁན་པོ་རི་གཟར་པོའི་སྟེང་ནས་འབབ་པའི་ཆུ་བོ་ག་ཟུག་ཞིག་ཡིན་ནོག་ཟེར་ན། ཁོ་ཆུ་བོ་འབབ་ཡིན་ཆ་རུ་བ་ཁོ་འདུག་ལོང་ཞིག་མ་ནི་མེད་དེ་ནོག་པ། མ་ནི་རི་གཟར་པོའི་ཆུ་བོ་དེ་ངོ་ཤེས་མ་ནི་བཀག་སྟེ་ཁོ་རང་མ་ཆ། ང་དང་དཔེར་ན་ཅིག་གི་མུ་བི་ཙོགས་ཤིག་ཡིན་ན་ཁོ་པོས་བཅོས་ཅེས་ཡོད་དེ་ནོག་པ། ཆུ་འབབ་སྟེ་ཡོད་ན་མུ་བི་ཙོགས་ཤིག་ཡིན་ན་པོས་བཅོས་ཅེས་ཡོད་ཀྱང་རང་བཞིན་ངོ་མ་དེ་ལ་ལྟ་ན་ང་དང་ཆུ་བོ་པོས་བཅོས་ཏེ་བོར་ཉན་ཅེས་ཡོད་དང་མེད་ཀྱང་ང་དང་ལོའང་ཁྱེར་ཏེ་ན་པོས་བཅོས་ཏེ་བོར་ཉན་ཅེས་ཡོད་ཀྱང་དཔེར་ན་དག་ས་ལོ་ཡ་གཞོན་གཞོན་ཞིག་སོང་སྟེ་ཡོད་དུས་20་ཞིག་སླེབས་དུས་18་ཞིག་སླེབས་དུས་རུ་བ། འོ་ད་18་ན་ངས་བཀག་སྟེ་བོར་རན་པ། 18་ལ་ངས་བཀག་སྟེ་བོར་ཏེ་མ་ནི་མ་ནི་མི་ཚེ་ལོ་མང་པོ་ཞིག་ངས་18་ཁོ་རང་འདུག་ཡིན་བསམ་ན་འདུག་ལོང་ཅིག་ཡོད་ཡོད་དེ་ནོ་མེད་ཀྱག་པ། ཁོ་མ་ནི་18 19 20 21 22 23 24 25 མ་ནི་མ་ནི་ཆུའི་རྒྱུན་འབབ་པ་ཙོགས་ལ་ཁོ་ཤར་ཤར་ཤར་ཆ་ནོ་མ་ནི་ཁོ་འདུག་ལོང་ཅིག་མ་ནི་མེད་དེ་ནོ་བ། སོང་པ་སང་ང་དང་མི་རྟག་པ་ཡིན་མཁན་པོ་ང་དང་ཤེས་དགོས་ས་ནོ། སོང་པ་སང་ཚེ་འདི་བློས་བཏང་རྒྱལ་སྲས་ལག་ལེན་ཡིན་གསུངས་ཏེ་འདུག་པ། ད་ཚེ་འདི་བློས་བཏང་ཟེར་ན་ད་དམིགས་བསལ་གྱིས་ང་དང་ཚེ་འདི་བློས་བཏང་སྟེ་ད་ཅིག་གི་རི་ལ་དེ་ནི་ཅིག་སྒོམ་སྒྲུབ་བཅོ་བ་ལ་སོགས་པ་ད་དེ་ཟུག་ཞིག་དཀགས་པོ་ཡོང་ནོག་པ། རབ་འང་ཆུང་འབྲིང་འང་ཆུང་མ་ཐུབ་ན་ད་ཅི་ཐ་མ་ཞུ་བ་ཙོགས་ས་ང་དང་ཚེ་བོ་ཙ་པིག་ཞིག་ད་འདོད་ཆགས་ཞེ་སྡང་གཏི་མུག་གསུམ་ཙ་པིག་སྤང་ང་མཛད་ན་ཚེ་བློས་བཏང་བ་ཙོགས་ཤིག་ང་དང་སྐྱོད་དེ་ནོག་པ། མི་རྟག་པ་བོ་རིག་ཤི་ཅེས་ཤིག་ཡོད་ཀྱག་རེད་བསམ་སྟེ་ཙ་པིག་ཙ་པིག་རིག་བསམ་ན་ང་དང་ཕན་ཐོགས་ཡོང་ནོག། དེ་སོང་ན་ད་དེ་ནས། ཚེ་འདི་བློས་བཏང་། ཚེ་འདི་བློས་བཏང་ཐུབ་པ་ཡིན་ན་དེ་རྒྱལ་སྲས་བྱང་ཆུབ་སེམས་དཔའ་རྣམས་ཀྱི་ལག་ལེན་ཡིན་ནོ་གསུངས་ཏེ་འདུག་ག། ཡ་ད་དེ་ནས་ལྔ་པ་བོ་ཁྱེར་ཏེ་ན་གྲོགས་ངན་སྤང་བ། གང་དང་འགྲོགས་ན་དུག་གསུམ་འཕེལ་འགྱུར་ཞིང་། ཐོས་བསམ་སྒོམ་པའི་བྱ་བ་ཉམས་འགྱུར་ལ། བྱམས་དང་སྙིང་རྗེ་མེད་པར་འགྱུར་བྱེད་པའི། གྲོགས་ངན་སྤང་བ་རྒྱལ་སྲས་ལག་ལེན་ཡིན་ཟེར་ཏེ། ད་དེ་ང་དང་དྲུག་གུན་མ་ཁག་ཆེན་མོ་ནོ་ཡོད་ཧ་གོ་བ་བཅོ་དགོས་ས་ནོ། གང་དང་ད་གྲོགས་པོ་ངན་པ་རང་མཛའ་བོ་ཟེར་ཏེ་ནོ་ག། མཛའ་བོ་དེ་ལ་ཡང་མཛའ་བོ་བཟང་པོ་ཞིག་དང་མཛའ་བོ་ངན་པ་ཟེར་ཏེ་ཡོང་བ་ནོ་ང་དང་མི་ཚང་མ། སོང་པ་སང་མཛའ་བོ་བཟང་པོ་དང་ངན་པ་ནང་ནས་མཛའ་བོ་ངན་པ་བོ་ང་དང་སྤང་དགོས་ས་ནོ་ཟེར་ཏེ་ནོ། མཛའ་བོ་ངན་པ་མཛའ་བོ་ངན་པ་བོ་ག་ཟུག་ཞིག་ཡོང་ཀྱག་ཟེར་ན་གང་དང་འགྲོགས་ན་གསུངས་ཏེ་འདུག་ག། གང་བོ་སུ་བ་གོ་དགོས་ས་ནོ་ཟེར་ན་མཛའ་བོ་ངན་པ་དེ་ལ་གོ་དགོས་ས་ནོ། མཛའ་བོ་ངན་པ་གང་དང་འགྲོགས་ན་ཟེར་ཏེ་ནོ། མཛའ་བོ་ངན་པ་དང་མཉམ་པོ་ཆ་ན་ད་སྐྱོན་ཅི་ཡོང་ཀྱག་ཟེར་ན། དུག་གསུམ་འཕེལ་འགྱུར་ཞིང་གསུངས་ཏེ་འདུག་ག། དུག་གསུམ། འདོད་ཆགས་ཞེ་སྡང་གཏི་མུག། དེ་གསུམ་མ་གཏོགས་ཅང་འཕེལ་ལ་མེད་ཀྱག། མཛའ་བོ་ངན་པས་དེའི་བྱས་ཏེ་རེད་བ། ད་དེ་ནས་ཅིག་གི་འདོད་ཆགས་སྐྱེ་བའི་ཡང་སྤེ་ར་ཞིག་བཏང་འགྲོ་རེད་བ། ཡང་ན་དེ་ནས་ཁོང་ཁྲོ་སྐྱེ་ཅེས་སི་སྤེ་ར་ཞིག་བཏང་འགྲོ། འོ་ད་དེ་ལ་སོགས་པའི་འདོད་ཆགས་ཞེ་སྡང་གཏི་མུག་ལ་སོགས་པ་འཕེལ་བའི་སྤེ་ར་ཞིག་མ་གཏོགས་གྲོགས་པོ་ངན་པ་དེ་ལ་ཅང་བཏང་རྒྱུ་མེད་དེ་ནོ་ག། སོང་པ་སང་དེ་ནས་ཅིག་གི་ཉོན་མོངས་པ་འདོད་ཆགས་ཞེ་སྡང་གཏི་མུག་གསུམ་འཕེལ་ལེན་ཆ་འདུག་ག། གྲོགས་ངན་པ་བསྟེན་མཁན་ནི་བྱས་ཏེ་རེད་བ། དེ་ནས་ཐོས་བསམ་སྒོམ་པའི་བྱ་བ་གསུངས་ཏེ་འདུག་ག། ད་ཐོས་པ་བསམ་པ་སྒོམ་པ། ད་གང་ལྟར་ཆོས་བཅོ་མཁན་ཀུན་ལ་ནི་ཐོས་བསམ་སྒོམ་གསུམ་གྱི་བྱ་བ་ལས་ཉམས་སོང་སྟེ་ནོ། སློབ་སྦྱོང་བཅོ་མཁན་ཅིག་ཡིན་ན་ནི་རང་གི་སློབ་སྦྱོང་པོ་བཅོ་ཅེས་ལ་བར་ཆད་བཅོ་བ་ནོ་ག། འོ་གྲོགས་པོ་ངན་པ་དེ་གིས་རང་གི་སློབ་སྦྱོང་བཅོ་ས་ནི་བར་ཆད་བཅོ་བ་ནོ། འོ་ད་དེ་ངོ་ཞིག་ལ་ཧོ་ར་ཆེན་ཟེར་ར་འགྲོ། འོ་ད་དེ་ངོ་ཞིག་ལ་དེ་ནི་ཅིག་གི་པབ་ཇི་རྩེན་ཟེར་འགྲོ་ར་བ། དེ་ནི་ཅིག་གི་ད་དེ་ལ་སོགས་པའི་དེ་ནི་ཅིག་གི་ད་དེ་ནི་ཐུ་བ་ཐུ་བ་ཡོད་མཁན་ཀུན་ནི་ད་ཐ་མག་འཐུང་བ་ཆེན་ཟེར་ར་འགྲོ། ད་ཆང་འཐུང་བ་ཆེན་ཟེར་ར་འགྲོ། འོ་ད་དེ་ཀུན་དེ་ཟུག་ཞིག་ཟེར་མཁན་ནི་མཛའ་བོ་ཞིག་ཡོད་སོང་ན་དེ་ཟུག་ཞིག་གི་ད་དངོས་སུ་ད་ཟེར་ར་མེད་འགྲོ་པ། རང་གི་མཛའ་བོ་རིགས་ཡོད་མཁན་ཀུན་ཁྱེར་ཏེ་ན་དེ་ཀུན་ཐ་མག་འཐུང་མཁན་ཅིག་ཆང་འཐུང་མཁན་ཅིག་འོ་ད་དེ་ནི་ཅིག་གི་ཕ་མ་གུས་པ་བཅོ་མ་ཤེས་མཁན། འོ་ད་དེ་ནི་ཅིག་གི་ཧམ་པ་བཅོ་ཡིན་འདུག་མཁན། འཁྲབ་ཡིན་འདུག་མཁན། འཛིང་མོ་བཏང་ཡིན་འདུག་མཁན། རྐུན་མ་རྐུ་ཡིན་འདུག་མཁན། འོ་ད་དེ་ནི་ཅིག་གི་ཆོས་ལ་གུས་པ་བཅོ་མ་ཤེས་མཁན་ནི་དེ་ཟུག་ཞིག་སེམས་ཅན་ལ་སྙིང་རྗེ་མེད་མཁན། འོ་ད་ཁ་ཅིག་ཡོང་འདུག་ག་ཕྲུ་གུ་ཁ་ཅིག་སེམས་ཅན་ལ་རྡོ་བ་བརྒྱབ། དེ་ནི་ཅིག་གི་བྱིས་པ་ལ་དེ་ནི་ཅིག་གི་རྡོ་བ་བརྒྱབ་པ་ལ་སོགས་པ་ད་ཡོང་འདུག་ག་དེ་ཟུག་གྲོགས་པོ་ངན་པ་དེ་ཟུག་ཞིག་དང་མཉམ་པོ་དེ་ཟུག་ཞིག་བཅོ་མཁན་ཅིག་གི་རང་གིས་མཐོང་སོང་ན་རང་གི་མཛའ་བོ་ཞིག་ཡིན་དེ་དང་མཉམ་པོ་རྩ་བའི་ཐག་རིང་འདུག་དགོས་ས་ནོག་རེད་པ། དེའི་བཞག་སྟེ་ཁོ་རང་ཙོགས་ཁོང་ཙོགས་ལ་རང་ཡང་འགྱུར་ཆ་ཅེས་སི་འཇིགས་པ་ཡོད་དེ་ནོག་སོང་པ་སང་། ཐོས་བསམ་སྒོམ་པའི་ད་བྱ་བ་ཀུན་ད་ཉམས་དང་ཉམས་རེད་པ། ང་རྒྱུད་ལ་ཡོན་ཏན་ཀུན་ག་ནས་འཕེལ་ཡིན་འཕེལ་ལ་མ་ནོག་ཅེས་ཟེར་ན། རང་གི་མཛའ་བོ་བོ་ཁོ་རང་དེ་ནི་ཅིག་གི་ཆོས་དང་དེ་ནི་སློབ་སྦྱོང་མ་བཅོ་མཁན་ནི་མི་ཞིག་ཡིན་མཁན་ནི་བཞག་སྟེ་རང་གི་སློབ་སྦྱོང་པོ་ག་ནས་འཕེལ་ཡིན་འཕེལ་ལ་མ་ནོག་རང་ཡང་དེ་ན་ཙོགས་ཆ་ནོག་ཕ་མ་ལ་གུས་པ་བཅོ་མ་ཤེས་མཁན། སེམས་ཅན་ལ་སྙིང་རྗེ་སྐྱེ་མ་ཤེས་མཁན། དུས་རྒྱུན་དེ་ནི་ཅིག་གི་སེམས་ཅན་ལ་གནོད་པ་བཅོ་ཡིན་འདུག་མཁན་ཅིག་ལ་འགྱུར་ཆ་ནོག་སོང་པ་སང་། ཐོས་བསམ་སྒོམ་པའི་བྱ་བ་ཉམས་འགྱུར་ལ་གསུངས་ཏེ་འདུག་ག་ཐོས་པ་བསམ་པ་སྒོམ་པའི་བྱ་བ་དེ་དག་ཀུན་ཉམས་ཆ་ཀྱག་འོང་ད་དེ་ནི་དེའི་སོང་བྱམས་དང་སྙིང་རྗེ་མེད་པར་འགྱུར་ཞེས་པས་གསུངས་ཏེ་འདུག་ག་ད་རུང་དེ་ནི་གྲོགས་ངན་པ་དེ་དང་མཉམ་པོ་འགྲོགས་སོང་ན་བྱམས་པ་སྙིང་རྗེ་ཟེར་ཏེ་ཡོང་འདུག་ག་ད་དེའི་སེམས་པོ་སྔ་ནས་མེད་མཁན་ཅིག་ཆགས་ཀྱག་སེམས་ཅན་ལ་དེ་ནི་ཅིག་གི་བརྩེ་བ་བཅོ་ཅེས། སེམས་ཅན་ལ་དེ་ནི་ཅིག་ཕན་ཐོགས་བཅོ་ཅེས་ཟེར་བ། འོང་ད་དེའི་སེམས་ཅན་ལ་ཕན་པ་བཅོ་ཅེས་པོ་བྱམས་པ་སོང་ང་། བརྩེ་བ་སོང་ང་། སེམས་ཅན་ལ་དེ་ནི་ཅིག་གི་ད་གང་ལྟར་སྙིང་རྗེ་སྐྱེས་པ་ལ་སོགས་པའི་ཕན་བཏགས་ཅེས་པོའི་སྒོ་ནས། ད་དེ་གཉིས་ཁྱད་པར་དག་ས་བཤད་དགོས་ཤེས་མེད། གང་ལྟར་ཅིག་ནང་དེ་ནི་ཅིག་གི་སེམས་ཅན་ལ་དེ་ནི་ཅིག་གི་བརྩེ་བ་བཅོ་ཅེས། ཕན་ཐོགས་བཅོ་ཅེས། འོ་ད་སེམས་ཅན་ལ་སྙིང་རྗེ་སྐྱེ་ཅེས། ད་དེ་ཀུན་མ་ནི་མེད་མཁན་ཆ་ནོག་པ། ཅི་ཟེར་ན་རང་གི་དགྲ་བོ་ཁྱེར་ཏེ་ན་དེའི་མཛའ་བོ་ཁྱེར་ཏེ་ན་མ་ནི་ཅིག་གི་སེམས་ཅན་ལ་ཤ་ཚ་སྙིང་རྗེ་མེད་མཁན། སེམས་ཅན་ལ་སྡུག་བསྔལ་འདུག་མཁན། སེམས་ཅན་ལ་གནོད་པ་བཅོ་ཡིན་འདུག་མཁན་ནི་དེ་ནི་མི་ཞིག་ཡིན་ན་རང་ཡང་དེ་ནི་དེ་ན་ནང་བཞིན་ཙོགས་ཆ་ནོག་པ། སོང་པ་སང་བྱམས་པ་དང་སྙིང་རྗེ་རྒྱུད་ལ་མ་ནི་མེད་མཁན་ཅིག་ཆ་ནོག་དེའི་རྗེས་སུ་ང་དང་ཆོས་པོ་ག་ནས་ཡོང་མི་བཟང་པོ་ཞིག་གི་གྲལ་དུ་ཚུད་དམ་མ་ནོག་པ། འོ་ད་ཨི་མི་སོག་པོ་ནོག་པ་མ་ནི་སེམས་ཅན་ས་དེ་འདུག་ག་ནོག་སེམས་ཅན་ལ་སྡུག་བསྔལ་ཅིག་ནི་འདུག་ག་ནོག་ཟེར་ཡ་ནོག་པ། འོ་ད་ཆོས་སི་ཐོག་ནས་བཤད་ན་ནི་ད་དེ་ནི་སེམས་ཅན་ལ་སྙིང་རྗེ་མེད་ན་ནི་རང་གི་དེ་ནི་ཅིག་གི་མ་དྲིན་ཅན་ཀུན་ལ་སྙིང་རྗེ་མེད་མཁན། མ་དྲིན་ཅན་ཀུན་ལ་སྡུག་བསྔལ་ཙོགས་སོང་དེ་ནོག་པ། སོང་པ་སང་ང་དང་བྱམས་པ་དང་སྙིང་རྗེ་མེད་པར་འགྱུར་ཆ་ཀྱག་སོང་པ་སང་གྲོགས་ངན་སྤང་བ་རྒྱལ་སྲས་ལག་ལེན་ཡིན་གསུངས་ཏེ་འདུག་པ། གྲོགས་ངན་པ་རང་གི་མཛའ་བོ་ངན་པ་རོ། དེ་ཀུན་ན་མཉམ་པོ་འགྲོགས་ཅེས་མ་ནོག་འདུག་ཅེས་མ་ནོག་རོ། རང་གི་མཛའ་བོ་ངན་པ་ཡིན་མིན་རང་ད་ཅད་པ་ད་ཆ་རུ་ག་རང་ང་ཅི་དེ་ནི་ཅིག་ལྟ་འདུག་ཐུག་ག་ཐུག་ག་ཅོ་ཅེས་ཤིག་མ་ནི་རྒྱལ་ལ་རྒྱལ་ལ་ཅོ་ཅེས་ཤིག་ལྟ་ན་མི་རུང་ག་མིང་ནང་ཅོས་ཏེ་ནོག་དེ་ཀུན་ནི་རོ། ཁོ་ཐུག་ག་ཆ་ཞིག་ང་སང་རྒྱལ་ལ་ཆ་མ་བཅུག་ངས་ཁོ་སློབ་སྦྱོང་རྒྱལ་ལ་ཞིག་ཡོད་ཅེས་འདུག་པ། ད་ཤིང་ངས་ཁོ་ངས་མགོ་སྐོར་ཏེ་ངས་ཁོ་གེམ་ཝེམ་ན་ཡེངས་བཅུག་སྟེ་ངས་ཁོ་མ་ནི་སློབ་སྦྱོང་ང་སང་ཐུག་ག་ཞིག་ཆ་བཅུག་ཡིན་བསམ་སྟེ་དེ་ཟུག་ཞིག་བསམ་པ་ངན་པ་ཞིག་ཡོང་བ་ནོག་མ་གཏོགས། ཁོའི་སེམས་མེད་ན་བསམ་པ་བཟང་པོ་ཞིག་མ་ནི་ཡོང་མ་ནོག་ཁོ་སློབ་སྦྱོང་རྒྱལ་ལ་ཆ་ཞིག་ཁོ་དེ་ནི་ཅིག་གི་མ་ནི་ཨེག་ཛམ་མེད་ན་ཕར་སི་བིང་ཞིག་ཟེར་ཏེ་བསམ་མ་ནོག་གྲོགས་པོ་ངན་པས་ཁོ་ངས་མ་ནི་ཕར་སི་བིང་མི་བཅུག་མ་ནི་མཇུག་ཞིག་ལ་ཁོ་སང་ང་ལ་བིང་དེ་ཆེན་བསམ་གི་བསམ་པ་ཞིག་ཡོང་བ་ནོག་མ་ནི་ངས་ཁོ་རྒྱལ་ལེགས་བཅོ་ཡི་བསམ་སྟེ་བསམ་པ་ཡོང་བ་མ་ནོག་སོང་པ་སང་དེ་ཀུན་ལ་འགྲན་དགོས་ཤེས་མེད་ཀྱག་ར་བ། ཁོས་ང་ཡི་ཟུག་བཅོ་རུ་འགྲན་དགོས་ཤེས་མེད་ཀྱག་རང་ང་ཅོག་ནི་ཐག་རིང་པོ་རང་ང་དེ་ཀུན་ན་མཉམ་པོ་དེ་ནི་ཅིག་གི་དེ་ཙམ་ཅིག་ད་ཐག་ཉེ་མོ་མ་བཅོ་ན། ནི་རང་ཡང་དེ་ནི་ཅིག་གི་གནོད་པ་ཡོང་བ་མ་ནོག་རང་གི་སློབ་སྦྱོང་ཀུན་ལ་གནོད་པ་ཆ་མ་ནོག་རང་གི་དེ་ནི་ཅིག་གི་སྤྱོད་པ་བཟང་པོ་ཀུན་ལ་དེ་ནི་ཅིག་གི་ངན་ལོག་ཆ་མ་ནོག་སྤྱོད་པ་ལོག་པ་ཆ་མ་ནོག་སོང་པ་སང་སྤྱོད་པ་བཟང་པོ་འགྱུར་ར་ནོག་སྤྱོད་པ་བཟང་པོ་འགྱུར་ན་ནི་ང་དང་དེ་སང་རྒྱལ་ལ་ཞིག་ཅི་དགོས་ཟེར་འཇིག་རྟེན་དེ་ནང་ང་ར་བ། སྤྱོད་པ་བཟང་པོ་མི་ཀུན་ནི་ཟེར་ན་ཡང་འོ་ཡི་ཕྲུ་གུ་མ་རྒྱལ་ལ་ཡོད་དེ་སྤྱོད་པ་བཟང་པོ་ཡོད་དེ་མ་ཕ་མ་བཟང་པོའི་ཕྲུ་གུ་ཡིན་ནོག་ཟེར་ཏེ་ཕ་མ་ཀུན་ལ་ཡང་ཙམ་ཞིག་བསྟོད་པ་ཆ་ནོག་ད་དེ་ནི་ཕྲུ་གུ་སེམས་པ་ངན་པ་ཞིག་སྤྱོད་པ་ངན་པ་ཞིག་སྡིག་པའི་གྲོགས་པོ་དང་མཉམ་པོ་འགྲོགས་ན་ནི་ཨ་ཡི་ཕྲུ་གུ་བུ་མ་ནི་ཅིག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 ་ཨ་མ་ཅིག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 ་ཟེར་མཁན་ནི་དབྱངས་ཅན་ནི་ཕྲུ་གུ་མ་ནོག་མ་སོག་པོ་ཨི་ཕྲུ་གུ་ཟེར་ན་ནི་མ་སོག་པོ་མ་ནི་བདུད་ཙོགས་ཡོད་ཟེར་ཏེ་ཟེར་ར་ནོག་མ་སོག་པོ་མ་ནི་ཁོའི་མཛའ་བོ་ཀུན་ལ་དེ་སང་ཐུག་ག་ཡོད་ཟེར་ར་ནོག་སོང་པ་སང་དེ་ཟུག་ཞིག་གི་ཐ་སྙད་ཕོག་ཆ་ནོག་རང་ཕོག་རང་ཡི་ཕ་མ་ལའང་ཐ་སྙད་ཕོག་ཆ་ནོག་སོང་པ་སང་དེ་ཟུག་མཛད་ཅེས་མ་ནོག་ར་བ། སྤྱོད་པ་བཟང་པོ་བཅོ་ཅེས། ད་དེ་ནི་གྲོགས་བཟང་པོ་བསྟེན་པ། ད་དེ་ནི་མཇུག་པོ་དེའུ་ཞུས་དང་ར་བ། གྲོགས་བཟང་པོ་བསྟེན་པ། གང་ཞིག་བསྟེན་ན་ཉེས་པ་ཟད་འགྱུར་ཞིང་། ཡོན་ཏན་ཡར་ངོའི་ཟླ་ལྟར་འཕེལ་འགྱུར་བའི། བཤེས་གཉེན་དམ་པ་རང་གི་ལུས་པས་ཀྱང་། གཅེས་པར་འཛིན་པ་རྒྱལ་སྲས་ལག་ལེན་ཡིན། ད་གང་ཞིག་བསྟེན་ན་གསུངས་ཏེ་འདུག་པ། གྲོགས་བཟང་པོ་བསྟེན་ན་ཟེར་ཏེ་ནོག་གྲོགས་བཟང་པོ་གང་ཞིག་བསྟེན་ན་རང་རྒྱུད་ཀྱི་ཉེས་པ་སྐྱོན་འདོད་ཆགས་ཞེ་སྡང་གཏི་མུག་ལ་སོགས་པའི་ད་སྐྱོན་ཅི་དང་ཅི་ཞིག་ཡོད་ན་སྐྱོན་དེ་ཀུན་མེད་མཁན་ཆ་ནོག་ཟེར་ཏེ་ནོག་ཅི་ཟེར་ན་གྲོགས་བཟང་པོ་བོ་ཁྱེར་ཏེ་ན་ཁོ་དེ་ནི་ཅིག་གི་སྤྱོད་པ་བཟང་པོ་ཕ་མ་ལ་གུས་པ་བཅོ་ཤེས་མཁན་ཡ་རབས་ཚུལ་ལྡན་སེམས་ཅན་ལ་སྙིང་རྗེ་བཅོ་ཤེས་མཁན་ཅིག་ཡོང་བ་ནོག་པ། གྲོགས་བཟང་པོ་སོང་པ་སང་དེ་ཀུན་ན་མཉམ་པོ་མཛའ་བོ་བསྡོམས་ན་དེ་ནི་རྒྱལ་ལ་ཡིན་ནོག་རང་གི་རྒྱུད་ཀྱི་དེ་ནི་ཅིག་གི་ཉེས་པ་སྐྱོན་ཀུན་ཟད་པ་མ་ཚད་ཡོན་ཏན་རྒྱུད་ལ་ཡོན་ཏན་ཀུན་ནང་དེ་ནི་ ནི་གཅིག་གི་ཁོ་ཡོན་ཏན་ཡོད་མཁན་ཙོགས་ལ་དེ་ནི་གཅིག་གི་སྤྱོད་པ་བཟང་པོ་དེ་ནི་གུས་པ་ཅན་དེ་ནི་ཆོས་ལ་ཡིད་ཆེས་ཅན་སེམས་ཅན་ལ་སྙིང་རྗེ་ཅན་ཡོད་མཁན་ནང་བཞིན་དེ་ལྟ་བུའི་ཡོན་ཏན་དེ་ནི་རང་ལའང་དེ་ནི་གཅིག་གི་ཡོན་ཏན་ཀུན་ནང་ཡར་ངོའི་ཟླ་བ་ལྟར་ཟླ་བ་ཚེས་1་ནས་15་བར་དུ་ག་ཟུག་རེ་རེ་ཆེ་ཆེ་ཆེ་འཕེལ་ལེན་འཕེལ་ལེན་ཆ་རུ་དེ་ན་ནང་བཞིན་རང་གི་རྒྱུད་ལ་ཡོན་ཏན་ཀུན་འཕེལ་ལེན་འཕེལ་ལེན་འཕེལ་ལེན་ཆ་རུ་བ། བཤེས་གཉེན་དམ་པ་རང་གི་ལུས་པས་ཀྱང་གཅེས་པར་འཛིན་པ་རྒྱལ་སྲས་ལག་ལེན་ཡིན། དེ་ལྟ་བུའི་དེ་ནི་གཅིག་གི་བཤེས་གཉེན་དམ་པ་ཞིག་ཡོད་ན་རང་གི་ལུས་སྲོག་པས་ཀྱང་དེ་ནི་གཅིག་གི་གཅེས་པར་བཅོས་ཏེ་དེ་ནི་གཅིག་གི་གཙོ་བོ་བཅོས་ཏེ་རེ་བ་ལྷག་པ་བཅོ་དགོས་ས་ནོག་རང་སང་ལྷག་པ་གུས་པ་བཅོ་དགོས་ས་ནོག་པ། འོ་དགེ་བའི་བཤེས་གཉེན་གྲོགས་དེ་ལ་སྤྱིར་བཏང་གི་དེ་ནི་གཅིག་གི་གྲོགས་བཟང་པོ་ཞིག་དང་དགེ་བའི་བཤེས་གཉེན་ཟེར་ད་དགེ་བའི་གྲོགས་རེ་བ་དགེ་བ་བཅོ་མཁན་ནི་གྲོགས་ང་དང་དེ་ནི་གཅིག་གི་ཀ་བོ་བླ་མ་དེ་ནི་གཅིག་གི་གྲྭ་པ་དེ་ཀུན་དེ་ནི་གཅིག་གི་དགེ་བའི་གྲོགས་ལ་བསམ་དགོས་ས་ནོག་དེ་ཀུན་ནི་དུས་ནམ་དང་ནམ་ཡིན་ན་ཡང་ང་དང་དེ་ནི་གཅིག་གི་གནས་སྐབས་སྡུག་བསྔལ་ལས་གྲོལ་ཅེས། གནས་སྐབས་ལ་ཕན་སེམས་ཅན་ལ་ཕན་པ་དང་བདེ་བ་སྒྲུབ་ཅེས། མཐར་ཐུག་ལ་འབྲས་བུ་བཟང་པོ་ཐོབ་ཅེས་ལ་སོགས་པའི་དེ་ནི་གཅིག་དགེ་བའི་ལམ་བཟང་པོ་ལ་ང་དང་དེ་ནི་གཅིག་བསླབ་པ་མཛད་ད་ནོག་པ། དེ་བོ་དགེ་བའི་ཆོས་གྲོགས་བཟང་པོ་སོང་ང་། དེ་ན་ནང་བཞིན་འཇིག་རྟེན་པའི་གྲོགས་བཟང་པོ་ཞིག་ཡིན་ན་ཡང་ང་དང་སློབ་སྦྱོང་བཅོ་མཁན། ཕ་མ་ལ་གུས་པ་བཅོ་མཁན། ཕ་མ་ལ་ཞབས་ཏོག་ཞུ་མཁན། སེམས་ཅན་ལ་དེ་ནི་གཅིག་གི་གནོད་པ་མ་བཅོ་མཁན། འོ་ད་དེ་ནི་ཡ་རབས་ཚུལ་ལྡན། འགྲུལ་བཟོ་བཟང་པོ། སྤེ་ར་བཏང་བཟོ་བཟང་པོ། འོ་ད་དེ་ནི་གཅིག་གི་ཁར་ཇི་ཟ་བཟོ་བཟང་པོ་རེ་བ། ང་དང་ལྟད་མོ་ལྟད་མོ་དགོས་ས་ནོག་ང་དང་ཕྲུ་གུ་ཀུན་ཁང་པ་ན་ག་ཟུག་ཞིག་གི་ཚུལ་ལ་འདུག་ག་ནོག་ཟེར་ན་མ་ནི་སྤྱོད་པ་ངན་པ་སོང་སྟེ་རང་རང་གོ་ལག་དེ་ནི་གཅིག་གི་ལྟབ་མ་ཐུབ། རང་རང་དེ་ནི་གཅིག་གི་ཟ་མཁན་ནི་ཁར་ཇི་ཐ་ལི་ཀུན་འཁྲུ་མ་ཐུབ། ད་དེ་ནི་གཅིག་གི་འོ་ད་དེ་ནི་ཕ་མ་ལ་གུས་པ་བཅོ་མ་ཐུབ། སྔ་ཐོག་སྔ་མོ་ནས་ལངས་མ་ཐུབ། འོ་ད་དེ་ནི་གཅིག་གི་མལ་སའི་ནང་ཉིན་མཚན་མེད་པ་གཉིད་བཏང་འདུག་གེམ་རྩེ་འདུག་ན་དེ་ཀུན་མ་ནི་བཟང་པོ་མ་ནོག་པ། དེ་ཀུན་ང་དང་སྤངས་ཏེ་གྲོགས་བཟང་པོ་བཅོས་ཏེ་སྔ་ཐོག་སྔ་མོ་ནས་ལངས་ཏེ་རང་གི་རུམ་ཀུན་མ་ནི་ལྡེ་མོ་བཅོས་ཏེ་ལག་མོ་བཅོས་ཏེ་རེ་བ། རང་གི་རུམ་མ་ནི་གཅིག་གི་རང་རུམ་མི་ན་གཅིག་སླེབས་པ་གཅིག་དང་མཉམ་པོ་མ་ནི་དེ་གཅིག་གི་ཁམས་སངས་ནི་ཆ་ཅེས་ཞིག་རེ་བ། མ་གཙང་མ་དེ་ནི་གཅིག་གི་ལྡེ་མོ་ཞིག་མ་ནི་ཁ་ཅིག་ཡང་ཡོང་འདུག་ག་རུམ་མི་ན་ཆ་གཅིག་དང་མཉམ་པོ་མགོ་མ་དྲི་མ་སོག་པོ་དེ་ནི་དེ་ག་རང་གི་བི་ལེན་ཀེཊ་ཀུན་དེ་ནི་མལ་ས་ཀུན་མལ་དུ་བ་བོར། གོན་ལག་ཀུན་ཨང་བ་ཨིང་བ་འཕང་། ད་དེ་ན་ཟ་ཆས་བ་ཆས་ཤུ་གུ་ཨིང་བ་འཕང་། མ་ནི་གཅིག་གི་བཙོག་སང་ངེ་ཁམས་ལོག་གེ་མཐོང་ན་ནི་མ་གཅིག་གི་སེམས་མང་སྐྱིད་པོ་མེད་མཁན་ཅིག་ཆགས་འགྲོ་སོང་པ་སང་དེ་ཟུག་ད་ཆེས་མ་རུ་མ་ནི་སྐྱབས་ལངས་ཏེ་མལ་ས་ཀུན་ལྟབས་ཏེ་ལྡེ་མོ་བཅོས་ཏེ་རང་གི་གོ་ལག་ཀུན་ལྡེ་མོ་བཅོས་ཏེ་བཀྲུས་ཏེ་ལག་མོ་བཅོས་ཏེ་འདུག་སོང་ན་དེའུ་ཅི་ནོག་ཟེར་ན་ང་དང་རང་ཕྲུ་གུ་བཟང་པོ་སྤྱོད་པ་བཟང་པོ་རེ་བ། སོང་པ་སང་ང་དང་ད་གྲོགས་བཟང་པོ་དང་མཉམ་པོ་འགྲན་དགོས་ས་ནོག་རེ་བ། ད་གྲོགས་བཟང་པོ་འགྲན་ཅེས་ལ་ད་རང་གི་མགོ་མ་རང་གི་སྤྱོད་པ་གང་ཙ་པིག་ཞིག་བསྒྱུར་བྱ་བཏང་དགོས་ས་ནོག་རེ་བ། ལག་མོ་བཅོས་ཏེ་འདུག་ཅེས། དུས་ཀུན་ངས་མདང་ཞུ་བ་ཙོགས་ལ་མ་ནི་རྒྱལ་ལ་བཅོས་ཏེ་ང་དང་ད་སྐོལ་དགོས་ས་ནོག་དུས་ཀུན་རྒྱལ་ལ་བཅོས་ཏེ་རེ་བ། སྔ་ཐོག་སྔ་མོ་ནས་ལངས་ཏེ་དེ་ནི་ཁ་འདོན་དགེ་སྦྱོར་བཅོ་ཅེས། ངས་ཡ་དེ་ཙམ་ཞིག་མ་བཅོ་མ་ཤེས་ན་ཡང་ང་དང་སྒྲོལ་མ་སིལ་མ་ཤེས་མཁན་མེད་དེ་ནོག་མ་ཎི་འདོན་མ་ཤེས་མཁན་མེད་དེ་ནོག་མ་ནི་ཙམ་ཞིག་མ་ཤེས་ན་མཆོད་ཁང་ཞིག་གི་ནང་སོང་སྟེ་གན་ཊ་ཕེད་ཅིག་གི་རིང་ལ་མ་ནི་ཆོས་ཤིག་བཏོན་ན་རང་ལའང་ཕན། རང་གི་ཕ་མ་ལ་ཡང་ཕན། རང་གི་དེ་ནི་ཅིག་གི་གཉེན་ཉེ་བོ་ཀུན་ལ་ཡང་ཕན་ན་ནོག་ཚེ་འདི་ལ་ཡང་ཕན་ན་ནོག་སྐྱེ་བ་ཕྱི་མ་ལ་ཡང་ཕན་ན་ནོག་རེ་བ། ལངས་ཏེ་དེ་ནི་ཅིག་ཁ་ལག་བ་ལག་བཀྲུས་ཏེ་ལྡེ་མོ་བཅོས་ཏེ་ལག་མོ་བཅོས་ཏེ་སྔ་ཐོག་སྔ་མོ་ནས་ལངས་དགོས། ད་དང་དེ་རིང་ང་དང་ཙམ་ཞིག་དེ་ནི་ཅིག་གི་ནམ་མགྱོགས་པ་ལངས་ཆ་རུ་ག་བརྒྱད་དགུ་ཞིག་ཙག་པ་གཉིད་བཏང་འདུག་ན་ང་དང་མི་ཚེའང་འཕྲོ་བརླག་སོང་སྟེ་ནོག་ག་ངས་དུས་རྒྱུན་མི་ཀུན་ལ་ཞབས་ཏང་ཟེར་ར་པོ་ང་དང་དུས་པོ་ཁྱེར་ཏེ་ནང་ཞག་མ་གཅིག་ག་ཆུ་ཚོད་24་ཡོད་ཀྱག་རེ་བ། ཆུ་ཚོད་24་ནང་ནས་དཔེ་ཞིག་བོར་ན་རེ་བ། དཔེ་ཞིག་བོར་ན་ང་དང་མི་ཞིག་གན་ཊ་ཁ་ཅིག་ཡོང་འདུག་ག་པ་གཉིད་མང་པོ་བཏང་དགོས་ཤེས་ཤིག་གན་ཊ་10་12་ཤིག་གཉིད་བཏང་མཁན་ཅིག་མི་ཞིག་ཡོད་ན་དཔེ་ཞིག་བོར་ན་ཁོས་ཟླ་བ་གཅིག་གི་ནང་ཙམ་ཞིག་གཉིད་བཏང་ཟེར་ནོག་ཟེར་ན་ཞག་མ་15་པད་གཉིད་དེ་ན་སོང་དུ་ནོག་ད་ཞག་མ་15་པད་འཕྲོ་བརླག་སོང་དུ་ནོག་དེ་ན་ནང་བཞིན་ལ་མ་ནི་མི་ཚེ་གང་པོ་བཅོ་ཡིན་འདུག་ག་ནི་མི་ཞིག་ཡོད་ད་ནི་ལོ་10་ཞིག་གཉིད་བཏང་ག་ད་དེ་ཟུག་ཞིག་གི་མི་ཞིག་ལོ་10འི་དབང་དུ་བཏང་ན་ལོ་10འི་ནང་ནས་ལོ་5་པད་གཉིད་དེ་ན་སོང་དུ་ནོག་ལོ་5་ཞིག་ད་དེ་ཡང་དེ་ནི་ཅིག་གི་རྒྱལ་ལེགས་སོང་དེ་ནོག་ཟེར་ན་ཡང་རྒྱལ་དེ་ཡང་རྒྱལ་ལེགས་སོང་དེ་མེད་འགྲོ། ཡང་སྤ་རིག་རྩེན་གེམ་རིག་རྩེན་དེ་ཟུག་འདུག་པ་ད་མི་ཚེ་བོའང་དེ་ཟུག་ཞིག་འཕྲོ་བརླག་སོང་དེ་ནོག་པ། མི་ཚེ་དུས་པོ་ཁྱེར་ན་རྒྱལ་ལ་བཅོས་སེ་སྐོལ་དེ་རེ་བ། སྔ་ཐོག་སྔ་མོ་ལངས་ཤེས་དགོས་ས་ནོག་ཊེམ་ཊེམ་མེ་ག་ཛ་ར་ཟ་ཤེས་དགོས་ས་ནོག་དེ་ན་ནང་བཞིན་མཚན་ལ་གཉིད་བཏང་ཤེས་དགོས་ས་ནོག་དུས་དུས་སེ་ག་རེ་བ། ཙམ་ཞིག་གཉིད་མང་པོ་བཏང་ན་ཆུ་ཚོད་6་7་ད་བདུན་སང་མང་ང་གཉིད་བཏང་ན་ནི་པད་ཁོ་རང་དེ་ཡང་ང་དང་གྲངས་ཀའི་ནང་ཕབ་སེ་ཁྱོང་ན་ནི་པད་མང་པོ་གཉིད་བཏང་སོང་ང་དང་མི་ཚེ་བོ་འཕྲོ་བརླག་ཆ་ཀྱག་སོང་པ་སང་ཙམ་ཞིག་གཉིད་ཅིག་བཏང་དགོས་སང་དྲུག་དང་བདུན་སང་མང་ང་བཏང་ཅེས་མ་ནོག་དཔེར་ན་ཅིག་ང་དང་བླ་མ་གྲྭ་པ་དེ་ནི་ཅིག་མཚམས་བཞུགས་མཁན་ཀུན་དེ་ནི་དེ་ཀུན་ནི་གཉིད་ཟེར་ན་ནི་ད་ཅིག་ཡ་ད་བླ་མ་གོང་མ་གོང་མ་ད་ཅིག་ང་དང་སྐྱེས་བུ་དམ་པ་བླ་མ་དགེ་བའི་བཤེས་གཉེན་ཀུན་ནི་མ་མནལ་ལང་གཟིམ་ཅེས་སང་ཡོང་བ་མ་ནོག་མནལ་བོའང་དེ་ནི་ཅིག་ཆོས་སེ་ན་བཏང་བཏང་ཀྱག་ཁོང་ཀུན་ནི་ང་དང་གཉིད་ལོག་ཙོགས་སུ་མ་ནོག་ད་ ད་དེ་བན་གཅིག་བན་གཅིག་ཡང་ཆོས་སྒྲུབ་མཁན་ནི་གན་ཊ་གསུམ་གསུམ་བཞི་བཞི་རིགས་ཙོགས་ཤིག་གཉིད་བཏང་རུང་མང་ན་བཞི་གཉིད་ཚར་འགྲོ་ཡ། དེ་ཙམ་མང་ཞིག་སེམས་ལ་མ་ནོག། ད་མང་པོ་བཏང་ན་མ་མང་པོ་ནོག། ལྔ་དྲུག་བདུན་ཟེར་ན་མ་མང་པོ། ད་ང་དང་འཇིག་རྟེན་ཕལ་པའི་ཕི་ཡ་གན་ཊ་7་ཅིག་ཟེར་རུང་ད་7་ཙམ་མང་གཉིད་བཏང་ཅེས་མ་ནོག། དེ་ནས་ལངས་ཏེ་སྔ་ཏོག་སྔ་མོ་ནས་དེ་ནས་མཆོད་ཁང་ནང་སོང་སྟེ་མཆོད་པ་ཕུལ་ཅེས་ཀུན་ཤེས་དགོས་ས་ནོག། དེ་ནས་རང་བྲེག་ཕ་སི་བཟོས་ཏེ་དེ་ནས་སྔ་ཏོག་སློབ་སྦྱོང་སྦྱང་ཅེས། འོ་ད་དེ་ནས་ཅིག་ཡང་ཉི་མ་ཙ་པིག་རིག་ཡང་གེམ་རིག་རྩེ་ཡང་ཕི་ཏོག་ཙ་པིག་རིག་གེམ་རྩེ་ཅེས་ཤིག་མ་ནི་མང་པོ་རྩེ་ཅེས་མ་ནོག། གེམ་ཀུན་ང་དང་ཨིན་ཊར་ནེཊ་མང་པོ་འཁོར་ཅེས་མ་ནོག། ད་ཙ་པིག་ཙ་པིག་ད་ང་དང་འཁོར་ནང་ད། ཁོ་ད་ང་དང་ཅིག་གི་ཞུ་བཀག་ཉན་ན་མ་ནོག་པ། ཙ་པིག་ཙ་པིག་ཅིག་ཁོ་ལྟ་ནང་ཅང་མེད་ཀྱག་པ། མང་པོ་མ་ལྟ་རུ་བ་ཀོན་ཊྲོལ་བཅོས་ཏེ་འོང་དེ་སོང་ང་། འོ་ད་དེ་ཀུན་དེ་ནི་ཅིག་གི་གྲོགས་བཟང་པོ་ཀུན་ལ་དཔེ་བཟང་པོ་དེ་ཟུག་ཞིག་ཡོད་ཀྱག་གསུངས་པ་སང་དེའི་དཔེ་ཀུན་ང་དང་གྲོགས་བཟང་པོའི་ཀ་ནས་ལེན་དགོས་ས་ནོག་གསུངས་པ། དེ་ལྟ་བུའི་དེ་ནི་གྲོགས་བཟང་པོ་དང་དགེ་བའི་བཤེས་གཉེན་བཟང་པོ་ཞིག་ཡོད་ན་གཅེས་པར་འཛིན་ཐུབ་པ་ཡིན་ན་དེ་རྒྱལ་སྲས་བྱང་ཆུབ་སེམས་དཔའ་རྣམས་ཀྱི་ལག་ལེན་ཡིན་ནོ་ཟེར་རིན་ཅིག་ནང་ད་དེ་རིང་ངས་སྐལ་པོ་ང་དང་དེ་ཞུས་ཚར། ད་ཡང་ང་དང་ཐོ་རེ་ནི་ཡང་ཉུང་ཉུང་བཅོས་ཟེར་བ་ག་འདྲ་ཕེད་ཕེད་རིང་ལ་མང་པོ་ཞུ་ན་ནི་ཡང་ཚང་མ་ཉན་འདོད་དང་མེད་འགྲོ། འོ་ད་དེ་ནི་ཅིག་གི་མང་ཆེ་དེ་ནི་ཧ་གོ་དེ་ཡོད་འགྲོ། རྒྱལ་སྲས་ལག་ལེན་ཟེར་པ་ཚང་མ་ད་ནི་ཅིག་གི་བླ་མ་སྐྱེས་བུ་དམ་པ་དེ་ནི་ཅིག་གི་མཁས་པ་དགེ་བཤེས་ལ་སོགས་པ་མང་པོ་དེ་ནི་ཅིག་གི་གསུངས་ཚར། ཧན་ཀྲང་ཟེར་ནའང་རེད། ལྐུགས་པ་ཟེར་ནའང་རེད། མ་ཤེས་པ་ཟེར་ནའང་རེད། རྨོངས་པ་ཟེར་ནའང་རེད། དེ་ཟུག་ཞིག་ཡོད་མཁན་ནི་མི་ང་དང་ང་ཙོགས་རིགས་ཡོད་ན་ད་དེ་ཀུན་ནི་ཕི་ཡ་ངས་ཞུས་ཏེ་སོང་པ་སང་ང་དང་ཙ་པིག་ཞིག་ཧ་གོ་ཐུབ་ན་བསམ་དེ་རེད་བ། འོང་དེ་ཟུག་ཞིག་གི་མ་གཏོགས་གཞན་ཅང་ཞུ་ཅེས་མེད། ཚང་མ་ཐུགས་རྗེ་ཆེ། ད་ང་དང་ཅིག་གི་གནས་ཚུལ་ལས་ནང་ཟེར་ནའང་རེད། ད་ཅིག་གི་ང་དང་ཅི་ཟེར་ཕྱིན་ད་ཀོ་བིད་19་པོ་ཁྱེད་དང་ང་དང་ཙ་པིག་ཞིག་ཕི་རི་ཆ་ཀ་ནི་དེ་ནི་ཅིག་གི་གནས་ཚུལ་ཞིག་ཁྱབ་སྤེལ་མང་པོ་སོང་སྟེ་འདུག། ད་དེའུ་ཅིའི་ནང་རྒྱལ་ལ་སྐྱོད་དེ་ནོག། ང་དང་ཕི་རི་སོང་སྟེ་ནོག། ང་དང་ནད་པ་ཀུན་ཡོད་མཁན་ཚང་མ་ང་དང་རྒྱལ་ཏེ་ནོག། མ་ང་དང་ཕ་མ་རྗེ་བཙུན་མ་འཕགས་མ་སྒྲོལ་མའི་ཐུགས་རྗེ་བྱིན་རླབས་ང་དང་ལ་དུས་རྒྱུན་ད་སྒྲོལ་མ་གསུངས་ཏེ་ནོག། ང་དང་གཅིག་པོས་མ་ཚད་མ་ནས་ང་དང་ལ་དྭགས་དགོན་པའི་ནང་ང་དང་དེ་ནི་ཅིག་གི་ཆོས་ལུགས་རིས་སུ་མ་ཆད་པའི་དགོན་པ་ཚང་མས་དེ་ནི་ནད་ཡམས་ཀྱི་ཕི་ཡ་དེ་ནི་ཅིག་གི་སྐུ་རིམ་ཞག་དང་མཛད་དང་མཛད་བཞིན་པ་ཡིན་ནོག། སོང་པ་སང་དེ་ད་ཅིག་གི་ང་དང་ནུས་པ་ཙོགས་ཤིག་ཡང་ཡིན་ནོག། སོང་པ་སང་ང་དང་རྒྱལ་ལ་སྐྱོད་དེ་ནོག། ཡིན་ན་ཡང་ད་རུང་དེ་ནི་ཅིག་གི་གཟབ་གཟབ་བཅོ་དགོས་ཤེས་པོ་མ་ཁག་ཆེན་ཡང་ད་ནི་ཚང་མ་ཐོན་རྒྱལ་ལ་སོང་ད་ནི་རྒྱལ་ཏེ་ནོག་ཟེར་ཏེ་ཏོ་རོ་ཕ་ཙ་ཅེས་མ་ནོག། ད་རུང་ཡིན་ན་ཡང་ང་དང་ཁ་བཀབ་ཅེས་སོ་ཤལ་ཌིས་ཊེན་སི་བོར་ཅེས། དེ་ནི་ལག་པ་ཀུན་གར་སོང་ས་དེ་ནི་ཅིག་གི་ལེབ་ཡ་ད་ཧ་ཏི་བ་ཏི་ཙ་པིག་པེས་པ་སང་ཚང་མ་ཆ་ནོག། ཆ་ཟ་ནི་དེ་ནི་ཅིག་གཟབ་གཟབ་བཅོས་ཏེ་ལག་པ་དེ་ངོ་མ་མང་པོ་མི་ཐུག་ཅེས་རོ། ཡང་ཁྲུས་ཅེས་ཧེན་སེ་ནི་ཊའི་ཟར་ཀུན་ཀ་ནེ་མེད་ཡུས་བཅོས་ཏེ་ཙ་པིག་ཀ་དར་ད་རུང་ཡིན་ན་ཀ་དར་བཅོ་དགོས་ཤེས་པོ་མ་ཁག་ཆེན་ནི་ང་དང་སོང་པ་སང་ད་དེ་ཟུག་ཞིག་མ་གཏོགས་ཅང་ཞུ་ཅེས་མེད། སོང་པ་སང་ཚང་མ་ལ་ཐུགས་རྗེ་ཆེ། ཡང་ང་དང་ཐོ་རེ་དུས་དེ་ནི་བདུན་ནང་ཕེད་ལ་ང་དང་སྒྲོལ་ཆོག་ཕུལ་ལ་མཛད་དེ། དེ་ནས་ཡང་ང་དང་རྒྱལ་སྲས་ལག་ལེན་པོ་ཡང་དགུ་ནས་དགུ་ནང་ཕེད་ཅིག་ཚགས་པ་ང་དང་ཞུ་ཅེས་ཡིན་ནོག། སོང་པ་སང་ཚང་མ་ལ་ཐུགས་རྗེ་ཆེ།